སངས་རྒྱས་ཀྱིས་བཙལ་གྱི་ཡིན་ན་ཡང་ནི་འཁོར་བ་ལས་ཐར་ཡག་གི་ལམ་དེ་རྙེད་ཡག་ཁྱོན་ནས་ཡོད་མ་རེད། བསླབ་པ་གསུམ་པོ་དེ་ཁོ་རང་རང་གིས་ནི་འཁོར་བ་ལས་ཐར་ཡག་ཐབས་དེ་རེད་མ་གཏོགས་གཞན་ལམ་ཁྱོན་ནས་རྙེད་ཡག་ཡོད་མ་རེད། དེ་ཡིན་ན་ནི་ང་རང་ཚོ་འཁོར་བ་འཁོར་བཅུག་མཁན་དེ་ཡིན་ན། འཁོར་བ་སྡུག་བསྔལ་མྱོང་བཅུག་མཁན་དེ་འཁོར་བ་འཁོར་བཅུག་མཁན་དེ་ཡིན་ན་རང་གིས་བསགས་པའི་ལས་ཀྱིས་བྱས་རེད་མ་གཏོགས་གཞན་གྱིས་དབང་མེད་ཀྱིས་བྱས་ཀྱི་ནི་འཁོར་བ་འཁོར་བཅུག་པ་མ་རེད། རང་ཉིད་ཀྱིས་བྱས་པའི་ལས་ཀྱི་འབྲས་བུ་དེ་རང་ཉིད་ཀྱིས་ལོངས་སྤྱོད་པ་རེད། རང་གིས་བྱས་པའི་ལས་དེ་རེད། རང་གིས་བྱས་པའི་ལས་དེ་ཡིན་ཟེར་ན་རང་གིས་བྱས་པའི་ལས་དེ་སུས་བསགས་བཅུག་པ་རེད་ཟེར་ན་བསགས་ཡ་བྱེད་པ་པོ་དེ་ཡིན་ན་ཉོན་མོངས་བྱེད་བཅུག་པ་རེད། ཉོན་མོངས་མང་པོ་ཡོད་པའི་ནང་ནས་ཉོན་མོངས་རྣམས་ཀྱི་རྩ་བ་དེ་འཇིག་ལྟ་མ་རིག་པ་དེ་རེད། འཇིག་ལྟ་མ་རིག་པའི་རྩ་བ་དེ་བཅད་པ་ཡིན་ན་ཉོན་མོངས་གཞན་ཐམས་ཅད་རང་ཤུགས་ཀྱིས་འགག་འགྲོ་གི་རེད་ལ་འཁོར་བ་འཁོར་དགོས་ཡ་ཡོང་གི་མ་རེད། འཁོར་བ་ལས་ཐར་གི་རེད། འཇིག་ལྟ་མ་རིག་པ་དེ་རྩ་བ་དེ་བཅད་མ་ཐུབ་པ་ཡིན་ན་ཉོན་མོངས་གཞན་རྣམས་ཀྱི་གཉེན་པོ་བསྟེན་པ་ཡིན་ནའི་གནས་སྐབས་གནས་སྐབས་ཀྱི་མགོ་གནོན་པ་ཙམ་ཡོང་གི་རེད་མ་གཏོགས་བྱས་པ་ནི་འཁོར་བ་རྩ་བ་དེ་ཡིན་ན་རྩ་བ་ནས་མེད་པ་ཆགས་ཐུབ་ཀྱི་མ་རེད། ཡང་ཁོ་ཡར་སྐྱེ་ཡོང་གི་རེད། ཤིང་གི་རྩ་བ་དེ་མ་བཅད་ན་ཡལ་ག་དང་ལོ་མ་ཐམས་ཅད་ག་ལེ་ག་ལེ་ཡར་སྐྱེ་ཡོང་གི་རེད་བ། ཤིང་གི་རྩ་བ་དེ་བཅད་བཞག་ཡིན་ན་ཡལ་ག་དང་ལོ་མ་ཐམས་ཅད་ཚང་མ་ཐམས་ཅད་སྐམ་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་མ་རིག་པ་དེ་རྩ་བ་དེ་བཅད་དགོས། མ་རིག་པ་དེ་རྩ་བ་དེ་བཅད་པ་དེ་ལ་མ་རིག་པ་ངོས་འཛིན་བྱེད་དགོས་རེད་བ། མ་རིག་པ་ག་འདྲ་ཅིག་ངོས་འཛིན་དགོས་རེད་ཟེར་ན། བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན་མཁན་གྱི་བློ་དེ་རེད་བ། འོ་ཁོ་ཡི་ཁ་གཏད་དེ་ལ་དགེ་བ་གཞན་ག་ཚོད་བསྟེན་གྱི་ཡིན་ན་ཡང་ཁོ་ཡི་ཁ་གཏད་བཅག་མི་ཐུབ་པ་བདག་མེད་རྟོགས་པའི་ཤེས་རབ་ཀྱིས། དེ་ནས་ཁོ་ཡི་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་གཅིག་གིས་བཅད་དགོས་རེད་མ་གཏོགས་གཞན་རྩ་བ་བཅད་ཐུབ་ཡོད་མ་རེད་ཟེར། བྱང་སེམས་རྨོངས་དང་འགལ་མེད་ཅིང་། ཤིན་ཏུ་ཉེས་པ་ཚར་གཅོད་མེད་ཟེར། དེ་ནང་བཞིན་བྱས་ནས་བདག་མེད་མཐོང་བས་འགལ་བ་ཡིན་ཟེར་རེད་བ། བདག་མེད་མཐོང་སོང་ན་ནི་ཁོ་དང་འགལ་འགྲོ་གི་རེད་བ། འོ་དེ་ལྟ་བུ་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་གཅིག་གིས་བཅད་དགོས། དེ་ཡང་བདག་མེད་རྟོགས་པའི་ཤེས་རབ་ཁོ་ཡི་བདག་ཏུ་གྲུབ་པ་འཛིན་ཡིན་ཙང་ནི་བདག་མེད་པ་རྟོགས་པའི་བློ་གཅིག་གིས་དེ་ནི་ཁོ་ཡི་ཞེན་ཡུལ་མེད་པ་རྟོགས་ནས་ནི་རིམ་གྱིས་གོམས་པར་བྱས་པ་ལ་བརྟེན་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རེད། དེ་ལྟ་བུའི་བདག་མེད་རྟོགས་པའི་ཤེས་རབ་དེ་ཡང་རྒྱུ་མེད་དང་རྐྱེན་མེད་ལས་མི་སྐྱེ་བར་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་གཅིག་ལ་བརྟེན་ནས་ངེས་པར་དུ་སྐྱེ་དགོས་རེད། རྩ་བའི་བརྟན་པོ་ཅིག་མེད་པ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་དེ་དེ་ནས་རླུང་དཀྱིལ་ལ་མར་མེ་བཞག་དང་གཅིག་པ་རེད། གཟུགས་གང་ཡང་གསལ་ཐུབ་ཀྱི་མ་རེད། རླུང་དཀྱིལ་ལ་མར་མེ་བཞག་ན་རླུང་གིས་གཡུག་བྱས་ནས་ཁོ་མར་མེ་དེ་རང་མགོ་ཐོན་འགྲོ་ཡོད་མ་རེད་པ། ཁོ་མ་ཐོན་ཡང་ཉེན་ཁ་ཡོད་རེད་པ། དེ་ཡིན་ཙང་རྩ་བ་བརྟན་པོ་ཅིག་དགོས་རེད་པ། རྩ་བ་རང་གི་སེམས་དེ་བརྟན་པོ་ཅིག་ལ་གནས་པ་དེ་ཞི་གནས་ཀྱི་ཏིང་ངེ་འཛིན་གྱི་བསླབ་པ་དེ་ལྟ་བུ་ཅིག་དགོས་རེད། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ཟེར། དེ་ལྟ་བུ་ནི་ཏིང་ངེ་འཛིན་གྱི་བསླབ་པ་ཅིག་ཡོད་པ་ཡིན་ན། དེ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་དེ་ཡིན་ན། བདག་འཛིན་གྱི་རྩ་བ་དེ་གཅོད་ཐུབ་ཀྱི་རེད། གཅོད་ཐུབ་ཀྱི་རེད་ཟེར། དེ་ལྟ་བུ་ཏིང་ངེ་འཛིན་གྱི་བསླབ་པ་མེད་པ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་དེ་བདག་འཛིན་གཅོད་ཐུབ་ཀྱི་མ་རེད། ད་ཏིང་ངེ་འཛིན་གྱི་བསླབ་པ་དེ་ཡང་དེ་ནི་ག་རེ་ལ་བརྟེན་ནས་སྐྱེ་དགོས་རེད་ཟེར་ན་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་སྐྱེ་དགོས་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་ཡིན་ན་དེ་ནི་གཞི་དང་རྩ་བ། བསླབ་པ་གཞན་གཉིས་ཀྱི་རྩ་བ་ཡིན་པ་དང་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཡིན་པ། ཚུལ་ཁྲིམས་ཀྱི་བསླབ་པ་དེ་ཡིན་པ་དང་། དེ་ཙམ་གྱིས་མ་ཚད་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ན་གནས་མ་གནས་དེ་ཡང་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡོད་མེད་ལ་རག་ལས་པ། ཚུལ་ཁྲིམས་ཀྱི་བསླབ་པ་དེ་མེད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་མེད་པ། དེའི་ནང་ནས་ཡང་ང་རང་ཚོ་ནི་རབ་བྱུང་རྣམས་ཀྱི་སོ་སོར་ཐར་པའི་འདུལ་བ། སོ་སོར་ཐར་པ་དེ་ལ་གཙོ་བོ་རག་ལས་པ་ཡིན་ཙང་། བསྟན་པའི་རྩ་བའི་སོ་སོར་ཐར་པ་ལ་ཟེར་གྱི་འདུག་ག། བསྟན་པའི་རྩ་བའི་སོ་སོར་ཐར་པ་ལ་སྒྲུབ་པ་སྙིང་པོ་ཆེ་བར་བྱིན་གྱིས་རློབས་ཟེར། བསྟན་པའི་གི་རྩ་བ་དེ་སོ་སོར་ཐར་པ་ཡིན་ཟེར་དགོས་ཡོད་དེ། སོ་ཐར་གྱི་སྡོམ་པ་སྔར་མ་སྐྱེས་པ་ཅིག་གསར་དུ་སྐྱེ་རྒྱུ་ཡོད་པ་ཡིན་ན་ནི་སངས་རྒྱས་ཀྱི་བསྟན་པ་དེ་འཇིག་རྟེན་གྱི་ཁོངས་སུ་གནས་ཀྱི་ཡོད་མ་རེད། སོ་སོར་ཐར་པའི་སྡོམ་པ་དེ་སྔར་མ་སྐྱེས་པ་སྐྱེ་རྒྱུ་ཡོད་པ་ཅིག་མ་ཆགས་ན་ནི་གཞན་མ་ག་ཚོད་དར་བསྡད་ཡོད་ནའི་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ན་མ་དར་བ་རེད། དེ་ཡིན་ཙང་ནི་བསྟན་པའི་རྩ་བ་ཟེར་དགོས་ཡོད་དེ་རྒྱུ་མཚན་དེ་ཡིན་མ་རེད། དེ་ཡིན་ཙང་ང་རང་ཚོ་བསྟན་པ་སྔ་མ་ནུབ་ནས་བསྟན་པ་ཕྱི་མ་དར་ཡས་སྐབས་ལ་སོ་སོར་ཐར་པའི་སྡོམ་པ་ཐོག་མར་སྐྱེས་པ་དེ་ཡིན་ན་བསྟན་པ་དར་བའི་ཚུལ་དེ་ནས་བཟུང་སྟེ་བཞག་དགོས་པ། སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ན་བྱུང་བ་དེ་ཡང་ང་ཚོ་སོ་སོར་ཐར་པའི་སྡོམ་པ་དེ་རང་རྒྱུད་ལ་སྐྱེས་ནས་བཟུང་སྟེ་སངས་རྒྱས་ཀྱི་བསྟན་པ་དར་ཡས་དེ་བཞག་དགོས་ཀྱི་རེད། འཁོར་ལྔ་སྡེ་ལ་ནི། དེ་ནི་ག་རེ་ཟེར། ཡེ་ཤེས་ཁུ་བྱུག་གི་སྒོ་ནས་བསྙེན་པར་རྫོགས་པ་ཡིན་ཟེར་ཡོང་བ། བསྙེན་པར་རྫོགས་པ་ཡིན་ཟེར་ན་དེའི་ཚེ་ན་ནི་འཁོར་ལྔ་སྡེ་དགེ་སློང་གི་སྡོམ་པ་ཐོབ་རེད་བ། འོ་དེའི་ཚེ་ན་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ན་དར་བའི་དོན་ལ་བཞག་དགོས་ཀྱི་ཡིན་པ་རེད། དེ་འདྲ་ཡིན་ཙང་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡིན་ན་གཞན་ལས་ཀྱང་གཙོ་ཆེ་བ་བྱས། བསླབ་པ་གཞན་གཉིས་པོ་དེ་ཡང་དེ་ལ་མ་བརྟེན་ན་འགྲོ་ས་ཁྱོན་ནས་མེད་པ། སོ་སོར་ཐར་པའི་སྡོམ་པ་གང་ཡང་རུང་བ་ཅིག་ལེན་དགོས་པ། རབ་བྱུང་མིན་པ་ཡིན་ན་དགེ་བསྙེན་གྱི་སྡོམ་པ་དང་ཉིན་ཞག་གཅིག་གི་སྡོམ་པ་ལ་སོགས་པ་དེ་ཚོ་ལེན་བྱས་དེ་བྱས་པ་ཡིན་ན་རང་གི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་དེ་ཡོད་ཡིན་པ་རེད། དེ་ལྟ་བུ་མེད་པ་ཡིན་ན་རང་གི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་མེད་པ་རེད། རབ་བྱུང་ཡིན་ན་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་ཚོ་བྱས་པ་ཡིན་ན་རང་གི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་དེ་ཡོད་པ་བྱས། དེ་མེད་ན་མེད་པ་རེད། དེ་མེད་པ་བྱས་ནས་ཕྱི་ཡི་དེ་ནས་གཙུག་ལག་ཁང་དང་ཨ་ནི་ནང་ལོགས་ཀྱི་ཆོས་མཛོད་ལ་སོགས་པ་དང་དོན་རྒྱ་ལས་ལ་སོགས་པ་དེ་ཚོ་རྐྱང་རྐྱང་ལ་བདག་འདོད་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ནུབ་འགྲོ་བའི་རྟགས་དེ་ཡིན་པ་རེད། ང་ཚོ་ཧ་མ་བླ་མ་གསེར་གླིང་པ་གིས་ཇོ་བོ་རྗེ་ལ་གསུངས་འདུག་བ། ཇོ་བོ་རྗེ་གིས་ནི་གཏོར་མ་དམར་པོ་བཞེངས་གནང་སྟེ། དགེ་སློང་གིས་གཏོར་མ་དམར་པོ་བཞེངས་ཏེ་ཀུ་ལེ་སངས་རྒྱས་ཀྱི་བསྟན་པ་ནུབ་པའི་རྟགས་ཡིན་ཟེར་ནས་བླ་མ་གསེར་གླིང་པ་གིས་གསུངས་འདུག་བ། བཀའ་གདམས་ཕ་ཆོས་བུ་ཆོས་ལ་སོགས་པ་དེ་ཚོ་ཡང་དེ་འདྲ་གསུངས་འདུག་བ། དགེ་སློང་གིས་གཏོར་མ་དམར་པོ་བཞེངས་ཏེ་ཀུ་ལེ་སངས་རྒྱས་ཀྱི་བསྟན་པ་ནུབ་པའི་རྟགས་ཡིན། ཨ་ནི་འཇིག་ལྟ་དེ་སངས་རྒྱས་ཀྱི་གདུང་རྒྱུད་ཡིན་ཟེར་ནས་དེ་ཡང་དེ་ནས་བློ་སྦྱོང་ནང་ན་འདུག་བ། འཇིག་ལྟ་སངས་རྒྱས་ཀྱི་གདུང་རྒྱུད་ཡིན་ཟེར་འདུག་བ། དེ་ཚོ་ག་རེ་རེད་ཟེར་ན་ང་རང་ཚོ་ད་རེས་སང་ཉིན་བཤད་བསྡད་མཁན་དེ་ཚོ་དང་མི་མཐུན་པ་ཞིག་རེད་བ་ཁོ། མི་མཐུན་པ་ཞིག་ཆགས་པ་རེད། ཧ་མ་ངོ་མ་བྱེད་ཀྱི་ཡིན་ན་དེ་འདྲ་ཅིག་ཡིན་མདོག་ཁ་པོ་རེད་བ། སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ནི་སོ་སོ་ཐར་པའི་འདུལ་བ་དེ་ལ་རག་ལས་པ་རེད་མ་གཏོགས། ཆོས་ལུགས་སེམས་ཉིད་སྒྲུབ་པ་དང་སྔགས་སྡོམ་པ་ལ་སོགས་པ་འབུམ་སྒྲུབ་པ་ལ་སོགས་པ་དང་དོན་རྒྱ་ལས་གཏོང་བ་དང་རྐང་ལས་གཏོང་བ་ལ་སོགས་པ་དེ་ཚོ་ག་ཚོད་མང་པོ་བྱས་པ་ཡིན་ནའི་སངས་རྒྱས་ཀྱི་བསྟན་པ་ཡོད་གོ་ཆོད་ཀྱི་མེད་པ་རེད། ཡོད་གོ་ཆོད་ཀྱི་མ་རེད། སོ་སོ་ཐར་པའི་སྡོམ་པ་ཚུལ་བཞིན་དུ་འཛིན་བསྡད་མཁན་ཅིག་ཡོད་པ་ཡིན་ན་དེ་འདྲ་ཆོས་མཛོད་ལ་སོགས་པ་དང་གཙུག་ལག་ཁང་ག་ཡང་མེད་པ་ཡིན་ན་ཡང་དེ་ཙམ་གྱིས་ནི་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ན་གནས་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ན་གནས་བསྡད་ཡོད་རེད། དེ་ཡིན་ཙང་དགེ་འདུན་གྱི་སྒྲིག་ཁྲིམས་དེ་ཡིན་ན་ཧ་ཅང་ནས་རྩ་ཆེན་པོ་སྲུང་དགོས་ཡ། ཕ་མ་ང་རང་ཚོ་གྲྭ་ས་སོ་སོ་གི་སྔགས་འབུམ་ལ་སོགས་པ་ཚོ་གདོང་དེ་སྐོར་ལ་ཚོགས་ཆེན་ཞིག་ངོ་ཚ་ལ་དགོངས་པ་ཞུ་ཁ་འགྲོ་དགོས་པས། ཁང་ཚན་ལ་སོགས་པ་དེ་ཚོ་བྱས་ནས་མ་གཏོགས་གཞན་གྲྭ་པ་གྲྭ་ཤག་ཚོ་ལ་ནང་ལ་སྔགས་འབུམ་དེ་ཚོ་ཁྱོན་འདོན་ཆོག་མི་ཡོང་། ཕ་མ་ཆབ་མདོ་དགོན་པ་ནང་ལ་དགེ་བཤེས་བྱམས་པ་མཐའ་ཡས། དགེ་བཤེས་བྱམས་པ་མཐའ་ཡས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ། གཞན་ཕར་ཟེར་བཞག་ནས་དྲིལ་བུ་རྡོ་རྗེ་གཅིག་མ་གཏོགས་ཁྱོན་ནས་འཁྱེར་མི་ཆོག་བཟོས་རེད་པ། སྔགས་འབུམ་དེ་ཚོ་དགོན་པ་ནང་ཁྱོན་ནས་བཞག་མི་ཆོག་བཟོས་ནོ། དེ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཅིག་ཟེར་དགོས་རེད་མ་གཏོགས་སངས་རྒྱས་ཀྱི་བསྟན་པ་བཤིག་མཁན་ཅིག་མ་རེད་པ། ང་རང་ཚོ་ད་ལྟ་ཆོས་མཛོད་དོན་རྒྱ་ལས་ལ་སོགས་པ་དང་ཆོས་མཛོད་ལ་སོགས་པ་ཚོ་སངས་རྒྱས་ཀྱི་བསྟན་པ་ཡིན་པ་ཡིན་ན་དགེ་བཤེས་བྱམས་པ་མཐའ་ཡས་ལ་སངས་རྒྱས་ཀྱི་བསྟན་པ་བཤིག་མཁན་ཅིག་ལ་བཞག་དགོས་ཀྱི་རེད་པ། དགེ་བཤེས་བྱམས་པ་མཐའ་ཡས་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་རེད་པ། ས་དྲིལ་བུ་རྡོ་རྗེ་གཅིག་མ་གཏོགས་ཁྱོན་ནས་འཁྱེར་མི་ཆོག་པ་བཟོས། དྲིལ་བུ་རྡོ་རྗེ་གཅིག་མ་གཏོགས་སྔགས་འབུམ་ལ་སོགས་པ་དང་དོན་རྒྱ་ལས་ལ་སོགས་པ་ཁྱེད་ལག་པ་འཆང་མ་ཆོག་དེ་འདྲ་བཟོས་པ་རེད། དགེ་བཤེས་བྱམས་པ་མཐའ་ཡས། དེ་ཚོ་དཔེར་ན་བཀའ་དྲིན་ཆེན་པོ་ཞིག་རེད་པ། དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་དེ། དེ་སངས་རྒྱས་ཀྱི་བསྟན་པ་དེ་གཙོ་བོ་གཙོ་བོ་དེ་ནང་ལ་ཡོད་རེད་མ་གཏོགས་ཕྱི་ལ་མེད་པ། ང་རང་ཚོ་ད་རེས་སང་བོད་ལ་ཡིན་ན། ཆོས་དད་རང་མོས་བྱུང་ཚར་ནས་བཟུང་སྟེ་ནས་ཐོག་མར་དགོན་པ་རྒྱག་མི་ཐུབ་པའི་སྡུག་བསྔལ་ཞེ་དྲག་ཡོད་རེད། ཡང་སོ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 ་གི་དགོན་པ་གཅིག་རྒྱག་གཉིས་རྒྱག་ནས་འགྲན་བསྡུར་བྱེད་ཀྱི་ནས། འགྲན་བསྡུར་བྱེད་རྒྱུ་བྱས་ནས་གྲྭ་པ་གཅིག་མ་གཏོགས་མེད་པ་ཡིན་ནའི་དགོན་པ་རེ་རྒྱག་ཨ་ཐོག་བཏགས་ཀྱི་ནས། ཐ་ན་ཆ་བཞག་གི་ཡིན་ན་ཀ་བ་གཅིག་ཙམ་གཅིག་མ་གཏོགས་མེད་པ་ཡིན་ནའི་རྒྱག་ཨ་ཐོག་བཏགས་དེ་འདྲ་བསྡད། ཨ་ནི། དགོན་པ་རྒྱག་ཚར་སོང་ན་ནང་ལོགས་སློབ་པ་སློབ་གཉེར་ཚུལ་བཞིན་དུ་བྱེད་མཁན་དེ་ཡིན་ན་བརྩོན་ལེན་རྩ་ནས་མ་བྱས་པའི་བྱས་ཀྱི་ནས། ཨ་ནི་ཅ་ལག་བཟོས་ནས། ཅ་ལག་བཟོས་ནས་དངུལ་གྱི་དོང་དང་གསེར་གྱི་རྒྱ་གླིང་དང་དེ་འདྲ་ཤ་སྟག་ཨུ་ཚུགས་རྒྱག་བྱས་ནས་བཟོས་བསྡད་ཀྱི་འདུག་ཨ། དེ་བཟོས་ཡས་དེ་ག་རེ་ཟེར་ན་སངས་རྒྱས་ཀྱི་བསྟན་པ་ཉམས་ཆག་ཏུ་འགྲོ་ཡས་ཀྱི་རྒྱུ་རྐྱེན་རེད་མ་གཏོགས་སངས་རྒྱས་ཀྱི་བསྟན་པ་དར་ཡས་ཀྱི་རྒྱུ་ཞིག་ག་ཡང་མ་རེད་པ། ཁོ་འགྲན་བསྡུར་བྱས་ནས་དགོན་པ་གཅིག་གིས་ནི་དངུལ་གྱི་དོང་གཅིག་བཟོས་སོང་ན་དགོན་པ་གཞན་མ་དེས་ཁོ་ཡིས་བཟོས་ཤག་ང་ཡིས་བཟོ་གི་ཟེར་གྱི་བཟོས་ད་ནམ། གསེར་གྱི་རྒྱ་གླིང་གཅིག་བཟོས་སོང་ན་ཡང་དེ་ཡས་ཁ་གཏད་བཅག་བྱས་ནས་ཡང་གསེར་གྱི་རྒྱ་གླིང་བཟོས་པ་ད་རེས་སོང་དེ་ན་མང་པོ་ཡོང་གི་འདུག་ཨ་ནི་དབང་རྫས་ལ་སོགས་པ་དེ་ཚོ་གོས་ཆེན་གཅིག་བཟོས་སོང་ན་དེ་ལས་ལྷག་ཟེར་བྱས་ནས་དབང་རྫས་བཟོས་ཡ། ཆོས་མཛོད་ཀྱི་བཀའ་ཕེབས་དེ་ཚོ་གོས་ཆེན་རྙིང་པ་བྱུང་སོང་ན་ཨ་ནི་ཨ་ཐོག་མ་ཐོག་བཏགས་བྱས་ནས་དཀའ་ངལ་ཞེ་དྲག་བརྒྱབ་བྱས་ནས་དེ་ལས་ལྷག་ཟེར་བྱས་བཟོས་ཨ་ཐོག་བཏགས་བྱས་ནས་པས། དེ་འདྲ་དཀའ་ལས་བརྒྱབ་དེ་གི་བོད་ལ་ཡིན་ན་ད་རེས་སང་ཞེ་དྲག་ཡོད་རེད། ད་རྒྱ་གར་ལ་ཡོད་མ་རེད་མ་གཏོགས་བོད་ལ་ཡིན་ན་ཞེ་དྲག་ཡོད་རེད། འགྲན་བསྡུར་རྐྱང་རྐྱང་བྱས་ནས་དེ་སངས་རྒྱས་བསྟན་པ་མར་ཉམས་འགྲོ་ཡས་ཀྱི་རྟགས་མཚན་རེད་མ་གཏོགས་སངས་རྒྱས་ཀྱི་བསྟན་པ་ཡར་འཕེལ་ཡས་ཀྱི་རྟགས་མཚན་རང་མེད་པ་ཡིན་ད། སངས་རྒྱས་ཀྱི་བསྟན་པ་ཡར་འཕེལ་འགྲོ་ཡས་དེ་སློབ་པ་སློབ་གཉེར་ཚུལ་བཞིན་དུ་བྱས། དགེ་འདུན་གྱི་སྒྲིག་ཁྲིམས་ཚུལ་བཞིན་དུ་སྲུང་སོང་ན། དེ་ག་ཡེ་ག་ཡེ་མེད་མཁན་གྱི་སྐྱོ་པོ་སྐྱོ་པོའི་དགོན་པ་ཅིག་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཡོད་པའི་ཆ་འཇོག་ཆོག་གོ། དེ་ཡིན་ཙང་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་རག་ལས་པ་རེད་ཟེར། ད་དོན་མེད་ཀྱི་སྐད་ཆ་མང་པོ་ཞིག་བཤད་སོང་དེ་དགོངས་པ་མ་ཚོམ་ཞིག་ཁ་ཤས་ཁ་ཤས་ཡང་ད་བློ་ལས་མ་འགྲོ་བ་དེ་འདྲ་ཡོང་གི་རེད། ད་བསླབ་པ་གསུམ་ཡིན་ན་ནི་ཚུལ་ཁྲིམས་ཀྱི་བསླབ་པ་ལམ་ཇི་ལྟ་བ་ཞིག་གིས་དེ་ནས་ག་རེ་ཟེར་དགོས་ཡིན་ན། འཁོར་བ་ལས་ལྡོག་པ་ཟེར་མཁན་དེ་ཚུལ་ཁྲིམས་ཀྱི་བསླབ་པ་གིས་འཁོར་བ་ལས་ལྡོག་དགོས་ཀྱི་རེད་ཟེར། ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་ཡང་ཆེ་ཆུང་མི་འདྲ་མང་པོ་ཡོད། དགེ་བསྙེན་ཡིན་ན་བསླབ་བྱ་ལྔ། དགེ་ཚུལ་ཡིན་ན་བླངས་འདས་36། དགེ་སློང་ཡིན་ན་ཁྲིམས་253ལ་སོགས་པ་དེ་ཚོ་ཡོད་པ་ཡིན་ཙང་། སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ནི་གོང་མ་གོང་མ་ཁྱད་པར་དུ་འཕགས་པ། སྤང་བྱ་ག་ཚོད་མང་བ་ཙམ་གྱིས་ནི་སྡོམ་པ་དེ་ཡང་ཆེར་ཞུས་པ་དེ་འདྲ་ཡོང་གི་རེད་བ། སྤང་བྱ་ག་ཚོད་མང་བ་སྤང་ཐུབ་པ་ཙམ་གྱིས་སྡོམ་པ་དེ་གོང་ནས་གོང་འཕེལ་དུ་ཆེ་རུ་ཆེ་རུ་འགྲོ་བཞིན། ཚུལ་ཁྲིམས་དེ་ཆེ་རུ་ཆེ་རུ། ཚུལ་ཁྲིམས་དེ་ཡར་ཡར་ཡར་འགྲོ་གི་རེད། སྤང་བྱ་མང་པོ་སྤང་ཐུབ་པ་ཡིན་ན། དེ་མ་གཏོགས་སྲིད་པ་དགེ་བསྙེན་གྱིས་དགྲ་བཅོམ་པའི་གོ་འཕང་ཐོབ་ཡས་ཀྱི་ནུས་པ་ཡོད་རེད་བ། ཨ་ནི་མང་པོ་མཛད་དགོས་ཡས་གལ་མི་འདུག་བ། སངས་རྒྱས་བཅས་པ་མང་པོ་མཛད་དགོས་ཡས་མི་འདུག་བ། སངས་རྒྱས་བཅས་པ་མང་པོ་མཛད་དགོས་ཡས་དེ་ག་རེ་ཟེར་ན། ཨ་ནི་བཅས་པ་མང་པོ་མཛད་པ་ཡིན་ན་དེ་ལ་བརྟེན་ནས་སྤང་བྱ་དེ་མང་པོ་བཀག་ཐུབ་པ། སྤང་བྱ་མང་པོ་བཀག་པ་ཡིན་ན་དེ་ཙམ་གྱིས་ཚུལ་ཁྲིམས་ཀྱི་བསླབ་པ་དེ་རྒྱ་ཆེར་འགྲོ་བ། དེ་ཙམ་གྱིས་ཏིང་ངེ་འཛིན་གྱི་བསླབ་པ་དེ་ནི་འགྲན་ལས་སླ་རུ་སླ་རུ་འགྲོ་ཡ། དེ་འདྲ་གི་ཁྱད་བྱེད་ཀྱི་ནས་ནི་བཅས་པ་མང་པོ་མཛད་དགོས་ཡ་དེ་དེ་འདྲ་ཡིན་མི་འདྲ་དང་། དེ་ཡང་དེ་ནི་ང་རང་ཚོ་ལྟུང་བ་འབྱུང་བའི་སྒོ་དང་ལྟུང་བ་འབྱུང་བ། ལྟུང་བ་འབྱུང་དང་མི་འབྱུང་བ་ལ་སོགས་པ་དེ་ཚོ་ཤེས་པར་བྱེད་དགོས་ཀྱི་རེད། ད་ལྟུང་བ་འབྱུང་བ་སྒོ་བཞི་པོ་དེ་ཉོན་མོངས་མང་བའི་དབང་གིས་ལྟུང་བ་འབྱུང་བ། བག་མེད་པའི་དབང་གིས་ལྟུང་བ་འབྱུང་བ། མ་ཤེས་པའི་ལྟུང་བ་འབྱུང་བ། མ་གོ་བའི་ལྟུང་བ་འབྱུང་བ། དེ་འདྲ་བའི་ལྟུང་བ་འབྱུང་བ་སྒོ་བཞི་པོ་དེ་དང་པོ་ནས་ངོ་ཤེས་པར་བྱེད་ཀྱི་ནས། དེ་ཡང་དེ་ནི་སོ་སོ་ཐར་པའི་སྡོམ་པ་གི་བཅས་ཁྲིམས་དང་འགལ་བ་ག་ཚོད་ཡོད་པ་དེ་ལྟུང་བ་དེ་ཚོ་ངོས་འཛིན་བྱེད་ཐུབ་པ་བྱུང་བ་ཡིན་ན་མི་ཤེས་པའི་ལྟུང་བ་འབྱུང་བ་སྒོ་ཟེར་མཁན་དེ་ཤེས་ཀྱི་རེད་བ། དེ། ལྟུང་བ་དེ་འདྲ་ཞིག་གཞི་ལ་ཞུགས་པ་ཡིན་ན་ལྟུང་བ་འབྱུང་བ་རེད། དེ་འདྲ་ཞིག་གཞི་ལ་མ་ཞུགས་ན་ལྟུང་བ་འབྱུང་གི་མ་རེད་གསུངས་སོ་ནམ་དེ་འདྲ་དྲན་ཐུབ་ཀྱི་རེད་བ། དེ་ཡིན་ཙང་མི་ཤེས་པའི་ལྟུང་བ་འབྱུང་བ་སྒོ་ཟེར་མཁན་དེ་བཀག་ཐུབ་ཀྱི་རེད། ད་ཉོན་མོངས་མང་བའི་དབང་གིས་ལྟུང་བ་འབྱུང་བ་དེ་ཉོན་མོངས་པ་མགོ་གནོན་ཡས་དེ་འདྲ། བག་མེད་པའི་དབང་གིས་ལྟུང་བ་འབྱུང་བ་དེ་ནི་རྟག་ཏུ་དྲན་ཤེས་བཞིན་སྒོ་ནས། དྲན་པ་དང་ཤེས་བཞིན་ཟད་པའི་སྒོ་ནས་བག་ཡོད་སྤྱོད་འཇུག་གི་ལས་ལ་བྱེད་དགོས་པ། དེ་ཡང་དབང་པོ་དགུ་བཀག་པ་དང་དབང་པོ་དགུ་ལྡོག་པ་སོགས་གཉིས་འདུག་བ། དེ་ཚོ་དྲངས་ཏེ་བྱེད་དགོས་པ་དེ་འདྲ་ཡིན་པ་རེད། དེ་ཚོ་བྱས། ད་མ་གུས་པའི་ལྟུང་བ་འབྱུང་བ་སྒོ་དེ་ལ་སངས་རྒྱས་ལ་དད་པ་མ་བྱས་པ་དེ་སངས་རྒྱས་ཀྱི་ཡོན་ཏན་བསམས་ནས། སངས་རྒྱས་ཀྱི་གསུང་ཟེར་མཁན་དེ་བསླུ་བ་མེད་པ་ཡིན་པ། སངས་རྒྱས་ཀྱི་གསུང་ཕྲ་མོ་ཅིག་ཁྱད་དུ་གསོད་པ་ཡིན་ན་ཡང་དེ་ནས་རང་ཉིད་ངན་སོང་གསུམ་དུ་སྐྱེ་དགོས་པ། དེ་ཚོ་བསམ་བློ་གཏོང་བྱས་ནས་སངས་རྒྱས་ལ་མ་གུས་པ་དེ་གུས་པར་བྱེད་ཡ། ཆོས་ལ་མ་གུས་པ་དེ་ཆོས་ལ་གུས་པར་བྱེད་བཅུག་པས། ཨ་དེ་ཚོ་དྲངས་ཏེ་མ་གུས་པའི་ལྟུང་བ་འབྱུང་བའི་སྒོ་ཟེར་མཁན་དེ་ཡིན་པས། ཨ་དེ་ཚོ་ཚུལ་བཞིན་དུ་བྱས་ནས་ལྟུང་བ་འབྱུང་མ་བཅུག་པ་བྱས་དེ་འདྲ་བྱས་པ་ཡིན་ན་དེ་བྱེད་ཀྱི་རེད་བ། ག་རེ་ཟེར་དགོས་ཡིན་ན། ལ་ལ་ཚུལ་ཁྲིམས་བདེ་བ་སྟེ་ཟེར་དེ་ཡོང་གི་རེད་བ། བདེ་བ་ནི་བདེ་བ་རྒྱུ་ཡོད། དེ་དག་མ་བྱས་པ་ཡིན་ན་ལ་ལ་ཚུལ་ཁྲིམས་སྡུག་བསྔལ་ཏེ་ཟེར་དེ་ཡོང་གི་རེད་བ། ཚུལ་ཁྲིམས་ལེན་པ་ལ་བརྟེན་ནས་ནི་སྡུག་བསྔལ་མང་པོ་ཅིག་སྒྲུབ་བྱས་ནས་ཡོང་གི་རེད་བ། འོ་དེ་ལྟ་བུ་ངེས་འབྱུང་གི་བསམ་པ་སྐྱེས་པ་ལ་བརྟེན་ནས་ནི་དགྲ་བཅོམ་པའི་གོ་འཕང་ཅིག་ངེས་པར་གྱིས་ཐོབ་ཐུབ་པ་ཡིན་ན་ཡང་དེ་ཙམ་གྱིས་མི་ཆོག་པ། དེ་ཙམ་གྱིས་མི་ཆོག་པ་ནི་བྱང་ཆུབ་ཀྱི་སེམས་ལ་ཞུགས་དགོས་པ། དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་རང་དོན་ཡང་མཐར་མི་ཕྱིན། གཞན་དོན་ཡང་མཐར་མི་ཕྱིན། རང་ཉིད་ཆ་ནས་ཀྱང་ཐེག་པ་ཆེན་པོ་ལ་ཞུགས་དགོས་པ། གཞན་སེམས་ཅན་ཐམས་ཅད་ཡང་རང་ཉིད་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་འབྲེལ་བ་ད་ག་འདྲ་མོ་ཅིག་བྱས་ཚར་བ་རེད། དེ་དག་ཡལ་བར་དོར་བྱས་ནས་རང་ཉིད་གཅིག་པུ་གཅིག་ཐར་བྱས་པ་ཡིན་ན་དེ་དག་ལས་མ་རབས་པ་ལྟ་བུ་ཅིག་འགྱུར་བ་ཡིན་ཙང་རང་དང་གཞན་གང་ལ་ལྟོས་ན་ཡང་ཐེག་པ་ཆེན་པོ་ལ་མ་ཞུགས་པ་ཐབས་མེད་པ། ཐེག་པ་ཆེན་པོ་ལ་ཞུགས་པའི་འཇུག་པ་བྱེད་པ་ལ་ཐེག་པ་ཆེན་པོ་འཇུག་སྒོ་ཅིག་དགོས་རེད། འཇུག་སྒོ་དེ་ཡིན་ན་བྱང་ཆུབ་ཀྱི་སེམས་ཁོ་ན་རེད། བྱང་ཆུབ་ཀྱི་སེམས་ཁོ་ན་རེད། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན་ཐེག་པ་ཆེན་པོའི་གྲངས་ནང་ཚུད་པ། བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ནའི་དེ་ཐེག་པ་ཆེན་པོའི་གྲངས་ནང་མི་ཚུད་ཡིན་པས། ཐེག་པ་ཆེན་པོའི་གྲངས་ནང་མི་ཚུད་པ་བྱེད། དེ་འདྲ་རེད། རྒྱལ་བའི་སྲས་ཞེས་བྱ་བའི་མིང་ཡང་དེས་ཐོབ་དགོས་པ་རེད། ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཐུབ་པ་དེ་ཡང་དེས་བྱུང་དགོས་པ་རེད། མཆོད་པའི་ཞིང་མཆོག་ཏུ་གྱུར་པ་དེ་ཡང་དེས་ཡོང་དགོས་པ་རེད། ཚོགས་བདེ་བླག་ཏུ་རྫོགས་པ། ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་ལ་སོགས་པ་ཚོགས་བདེ་བླག་ཏུ་རྫོགས་པ་དེ་ཡང་དེས་ཡོང་དགོས་པ་རེད། དེ་ནས་ཅི་གསུངས་པའི་དོན་སྒྲུབ་པ་དེ་དེས་ཡོང་དགོས་པ་རེད། མི་དང་མི་མ་ཡིན་རྣམས་ཀྱི་གནོད་པ་གིས་ཁོ་ཡི་ཚུགས་དགོས་མ་རེད། ད་ག་ནང་བཞིན་བྱས་ན་ས་ལམ་ཐམས་ཅད་མྱུར་དུ་རྫོགས་འགྲོ་དགོས་པ་རེད། འགྲོ་བ་བདེ་སྐྱིད་མ་ལུས་པ་ཞིང་ས་བཅུར་གྱུར་པ་དེ་ཡང་དེས་ཡོང་དགོས་རེད། དཔེར་ན་བྱང་ཆུབ་སེམས་བསྐྱེད་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་དེ་ཡོང་དགོས་རེད་མ་གཏོགས་བྱང་ཆུབ་སེམས་མ་བསྐྱེད་ན་སངས་རྒྱས་ཀྱི་གོ་འཕང་ཡོང་གི་མ་རེད་བ། སངས་རྒྱས་ཀྱི་གོ་འཕང་ཡོད་ཙང་སོང་ན་དེ་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་བསྟན་ནས་རྟེན་འབྲེལ་ཟབ་མོ་ཡི་ཆོས་བསྟན་ནས་ནི་དགྲ་བཅོམ་པ་ལ་སོགས་པ་ཚོ་འཇིག་རྟེན་ནས་བྱོན་པ་རེད་བ། དེ་ལྟར་བྱུང་བ་ལ་བརྟེན་ནས་འཇིག་རྟེན་གྱི་ཁམས་སུ་བདེ་སྐྱིད་ཕུན་སུམ་ཚོགས་པ་ཚང་མ་ཐམས་ཅད་སངས་རྒྱས་ལ་རག་ལས་པ་རེད་བ། སངས་རྒྱས་དེ་ཡང་བྱང་ཆུབ་སེམས་དཔའ་ལ་རག་ལས་པ་རེད། བྱང་ཆུབ་སེམས་དཔའ་དེ་བྱང་ཆུབ་ཀྱི་སེམས་ལ་རག་ལས་པ་རེད་བ། དེ་ཡི་རྩ་བ་བྱང་ཆུབ་སེམས་ཟེར། རི་དབང་རྒྱལ་པོ་རྟག་བརྟན་ཏེ་ཟེར་དགོས་ཡ་དེ་ཡིན་པ་རེད། བླ་མེད་བྱང་ཆུབ་ཐོབ་འདོད་ན་དེ་ཡི་རྩ་བ་བྱང་ཆུབ་སེམས་ཟེར། བླ་མེད་བྱང་ཆུབ་ཀྱི་ཐོབ་མི་འདོད་མ་གཏོགས་ཐོབ་འདོད་པ་ཡིན་ན་རྩ་བ་དེ་བྱང་ཆུབ་ཀྱི་སེམས་མེད་ན་ཐོབ་ཡ་ཁྱོན་ནས་ཡོད་མ་རེད་ཟེར། གཞན་མ་ཅིག་ཉམས་སུ་ལེན་ན་བྱང་ཆུབ་ཀྱི་སེམས་ནི་ཐོབ་ཐུབ་ཡ་ཁྱོན་ནས་ཡོད་མ་རེད་ཟེར། ད་བྱང་ཆུབ་ཀྱི་སེམས་དེ་ནི་ཕན་ཡོན་10་པོ་དེ་ལ་བརྟེན་ཡིན་གྱི་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་སྙིང་འདོད་པ་དང་སྦྱང་སྙིང་འདོད་པ་ཅན་སོང་ན་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་དེ་ག་འདྲ་རེད་ཟེར་གྱི་འདུག་ན། ནི་སེམས་སྦྱོང་ཚུལ་དང་སེམས་བསྐྱེད་ཆོ་ག་བཟུང་ཚུལ་ཟེར་གཉིས་བྱས། སེམས་སྦྱོང་ཚུལ་དེ་ལ་ཡང་དེ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་བ་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་ཟེར་གཉིས་བྱས། ད་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གང་ལ་བརྟེན་ནས་སྦྱངས་པ་ཡིན་ན་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་དེ། ཡིན་ནའི་དེ་གཉིས་གཉིས་པོ་ཕྱོགས་གཅིག་ཏུ་བསྒྲིལ་ནས་སྦྱངས་པ་ཡིན་ན་དེ་ལས་ཀྱང་ཡག་པ་ཟེར། དེ་གཉིས་ཕྱོགས་གཅིག་ཏུ་སྦྱངས་པ་ཡིན་ན་དམིགས་པ་11་བྱས་ནས་སྦྱང་དགོས་རེད་བ། དམིགས་པ་11། ད་ང་རང་ཚོ་རྒྱུ་འབྲས་མན་ངག་བདུན་དེ་ལ་དམིགས་པ་བརྒྱད་བྱས་འདུག་བ། བདག་གཞན་མཉམ་བརྗེ་དེ་ལ་དམིགས་པ་གསུམ་ཡོད་རེད་བ། དེ་གཉིས་ཕྱོགས་གཅིག་ཏུ་བསྒྲིལ་བྱས་ནས་དམིགས་པ་11་བྱས་ནས་སྦྱངས་པ་ཡིན་ན་རྒྱུ་འབྲས་མན་ངག་བདུན་མཉམ་བརྗེའི་སྒོ་ནས་སྦྱང་བ་དེ་མཚུངས་པ། དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་སྦྱངས་པ་དེ་མཚུངས་པ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྦྱངས་པ་དེ་མཚུངས་པ། གཉིས་ཀ་ཡར་ཏིག་ཏིག་གཏོང་བྱས་ནས་སྦྱངས་པ་རེད། དེ་ཡག་རེད། ད་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་དེ་ཤེས་པ་དེ་ཡིན་ན་སོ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 ་ནས་ཤེས་དགོས་རེད། རྗེས་མ་སྦྱང་དུས་སྐབས་ལ་དམིགས་པ་11་བྱས་ནས་སྦྱང་དགོས་རེད། ད་ཤེས་པ་དེ་ཡི་ཚེ་ན་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཐབས་རེད་བ། མ་སྐྱེས་པ་སྐྱེ་བའི་ཐབས་དེ་རེད་བ། ད་བྱང་ཆུབ་ཀྱི་སེམས་སྐྱེ་བར་བྱེད་པ་ལ་དེའི་རྩ་བ་དེ་སྙིང་རྗེ་ལ་རག་ལས་པ་རེད། སྙིང་རྗེ་མེད་ན་མེད་དུ་མི་རུང་བ་རེད། སྙིང་རྗེ་ཆེན་པོ་དེ་ཡིན་ན་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་བ། སྙིང་རྗེ་ཡི་སེམས་ཉིད་དེ་ག་འདྲ་ཅིག་ལ་བྱེད་ཀྱི་རེད་ཟེར་ན། སྡུག་བསྔལ་ཅན་གྱི་སེམས་ཅན་གང་མཐོང་ཡང་དེ་ལས་སྡུག་བསྔལ་དེ་བྲལ་འདོད་ཀྱི་བློ་ངང་གིས་སྒོ་ནས་བྱུང་བ་ཞིག་དགོས་རེད་བ། དེ་ཡོང་བར་བྱེད་པ་ལ་སེམས་ཅན་ཐམས་ཅད་གཅེས་ཤིང་ཕངས་པའི་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་ཞིག་དགོས་རེད་བ། གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དུ་མཐོང་ཐུབ་པ་ཞིག་དགོས་རེད་བ། གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དུ་མཐོང་བར་བྱེད་པ་ལ་སེམས་ཅན་ཐམས་ཅད་གཉེན་དུ་འགྲོ་དགོས་རེད་བ། གཉེན་དུ་འགྲོ་དགོས་ཏེ་མ་ཤེས་དང་དྲིན་དྲན་དང་དྲིན་གཟོ་གསུམ་པོ་དེ་དགོས་པ་རེད། དེ་ལྟར་ཡོང་བར་བྱེད་པ་ལ་ཐོག་མར་བཏང་སྙོམས་འགྲོ་དགོས་རེད། བཏང་སྙོམས་མེད་པ་ཡིན་ན། དགྲ་ལ་དམིགས་པ་དང་གཉེན་ལ་དམིགས་པ་དང་བར་མ་ལ་དམིགས་པ་དེ་ཡི་ཚེ་ན་ཡང་ནི་བློ་རིགས་མཐུན་མི་འདྲ་གསུམ་ཡོང་གི་རེད། ཐོག་མར་བཏང་སྙོམས་ཡིན་དགོས་ནས་ནི། སེམས་ཅན་གསུམ་པོ་དེ་ཕར་སྙོམས་རུ་བཅུག་བྱས་ནས་དེ་ནས་རིམ་པས་རིམ་པས་བཞིན་དུ་མང་རུ་མང་རུ་མང་རུ་གཏོང་ནི་མ་གཏོགས། སེམས་ཅན་ཐམས་ཅད་ལ་དམིགས་བྱས་ནས་བཏང་སྙོམས་དགོས་ནི་ཐོག་མར་སྐྱིད་སྡུག་ཁ་མི་གཅིག་ཡོད་རེད་དེ། རྗེས་མ་རེ་རེ་རེ་ནས་བལྟ་དུས་སྐབས་ལ་སེམས་ཅན་གཅིག་ལས་བཏང་སྙོམས་གཅིག་ཡོད་མ་རེད། སེམས་ཅན་གཅིག་ལས་བཏང་སྙོམས་གཅིག་ཡོད་མ་རེད། དེ་ཡིན་ཙང་ནི་སེམས་ཅན་དེ་དང་དེ་མ་གཏོགས་པ་ཟེར་ཡ་གི་འགའ་ཞིག་སྤེལ་དགོས་ཀྱི་རེད། སེམས་ཅན་དེ་མ་གཏོགས་པ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་རོགས་གྱིས་ན་བསམ་བསམ་ནི་མ་དེ་འདྲ་ཞིག་བྱེད་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་ལ་ཐོག་མར་བཏང་སྙོམས་སྒྲུབ་པ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་རྩ་བ་དེ་དེ་ལས་ཐོབ་པ་རེད། དེ་ཡིན་ཙང་བཏང་སྙོམས་སྒྲུབ་དགོས་པ་རེད། དེ་བྱས་ད་གཉིས་པ་དེ་བཤད་ཚར་བ་ཕྱིན་ད་གསུམ་པ་དེ། སེམས་རིན་པོ་ཆེ་ནི་འཇུག་ནི་མ་གཏོགས་བ་ཙ་པ་ལ་ལ་འཇུག་ཡས་ཁྱོན་ནས་མེད་པ། བྱང་ཆུབ་སེམས་ལ་བརྟེན་ནས་འཇུག། དགྲ་བཅོམ་པའི་གོ་འཕང་ཐོབ་བྱས་ནས་གཞི་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་དགོས་བྱུང་སོང་ན་ཤིན་ཏུ་ནས་སློབ་དཀའ། ཤིན་ཏུ་སློབ་དཀའ་བ་ཏིང་ངེ་འཛིན་གྱི་བདེ་བ་ལ་ཡིད་འཕྲོག་བྱས་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་མི་ཐུབ་པའི་དེ་འདྲ་ཡོང་གི་རེད། ཐོག་མ་ཉིད་ནས་ཐེག་པ་ཆེན་པོ་ལ་འཇུག་པ་ཡིན་ན་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་པ་དེ་ཡིན་ཟེར་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་ཐུབ་པ་དང་། དེ་འདྲ་གི་ཁྱད་པར་ཡིན་ན་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་ཙང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་བྱུང་སོང་ན་དེའི་རྩ་དེ་ནི་ལ་ནི་ཡར་མ་འགྲོ་བ་བྱས་ནས་ཐེག་པ་ཆེན་པོ་ལ་འཇུག་པ་ཡིན་ན་ནི་འཇུག་སྟངས་དེ་ཡིན་ན་དེ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་སོང་ན་དེའི་ཁ་ཐུག་ཏུ་འཇུག་དགོས་ཀྱི་ཡིན་པ་རེད། དེ་ནས་རང་དོན་དང་གཞན་དོན་གང་ལ་ལྟོས་ནས་ཐེག་པ་ཆེན་པོ་ལ་མ་འཇུག་པའི་ཐབས་ཤེས་ཆོས་མེད་པ། ཆོས་རྒྱལ་ཐེབས་གཅིག་ལ་རྒྱལ་ཐེབས་གཉིས་མ་ཡིན་པ་བྱས་ནས་ཆོས་གཅིག་ལ་རྒྱལ་ཐེབས་གཅིག་གིས་ཕར་བརྒལ་ནས་ཕ་རོལ་ཏུ་སླེབས་ཐུབ་པ་བྱས་ནས་ཐེག་པ་ཆེན་པོ་ལ་འཇུག་དགོས་པ། གཞན་ལ་ལྟོས་ནས་ཡང་མ་སེམས་ཅན་ཐམས་ཅད་ཚང་མ་འཁོར་བ་དང་ངན་སོང་གི་སྡུག་བསྔལ་མནར་དང་མནར་བཞིན་པ་དེ་དག་ཡལ་བར་དོར་བྱས་ནས་རང་གཅིག་པུ་གིས་ཞི་བདེ་གི་བདེ་བ་དོན་དུ་གཉེར་ནས་ཕྱིན་པ་ཡིན་ན། སེམས་ཅན་ལ་ལྟོས་ནས་ངོ་ཚ་པོ་འདྲ་མོ་ཅིག་དེ་འདྲ་ཅིག་ཡིན། དེ་ཡིན་ཙང་ཐེག་པ་ཆེན་པོ་ལ་ཐོག་མ་ཉིད་ནས་འཇུག་དགོས། དེ་འཇུག་པར་བྱེད་པ་ལ་ཡང་ཐེག་པ་ཆེན་པོ་ལ་འཇུག་པའི་འཇུག་སྒོ་དེ་ཡིན་ན་བྱང་ཆུབ་ཀྱི་སེམས་ཁོ་ན་མ་གཏོགས་གཞན་འཇུག་ས་ཁྱོན་ནས་མེད་པ་རེད། གཞན་འཇུག་ས་ཁྱོན་ནས་མེད་པ་ཡིན་ཙང་ཐེག་པ་ཆེན་པོའི་འཇུག་སྒོ་དེ་ཡིན་ན་སེམས་བསྐྱེད་ཁོ་ན་ཉིད་པ་ཟེར། སྔགས་དང་ཕ་རོལ་ཏུ་ཕྱིན་པ་ལམ་གང་ནས་ཀུན་ནས་འཇུག་པ་ཡིན་ནའི་བྱང་ཆུབ་ཀྱི་སེམས་གཡུག་བྱས་ནས་འགྲོ་ས་ཁྱོན་ནས་མེད་པ། བྱང་ཆུབ་སེམས་རིན་པོ་ཆེ་དེ་ལ་ཉམས་སུ་མ་ལེན་པ་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡིན་ན་མེད་པ་ཞིག་ཡིན། དེ་ཡིན་ཙང་ཐེག་པ་ཆེན་པོ་ལ་འཇུག་པ་དེ་ལ་ཡང་དེ་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་ཟེར། དེ་ལ་ཡང་དེ་ནས་ས་བཅད་གསུམ་བྱས་ནས། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ན་འདོད་པ་ཕན་ཡོན་དང་བཅས་པ། ཕན་ཡོན་དང་བཅས་པ་ཟེར། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚུལ་བྱས། སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་བྱས་ས་བཅད་གསུམ་བྱས། ད་ཐོག་མ་དེ། དེ་ནས་ཐེག་ཆེན་ལམ་གྱི་འཇུག་སྒོ་སེམས་བསྐྱེད་ཁོ་ན་འདོད་པ་ཕན་ཡོན་དང་བཅས་པ་ཟེར་ཏེ། སེམས་བསྐྱེད་ཀྱི་ཕན་ཡོན་རེད་ལ། སྤྱོད་འཇུག་གི་ལེའུ་དང་པོ་ནང་བཤད་པ་དེ་ནི་སེམས་བསྐྱེད་ཀྱི་ཕན་ཡོན་10་ཡོད་པ་བྱས། ད་ཐེག་ཆེན་ལམ་གྱི་འཇུག་སྒོ་དེ་ཡིན་ན་སེམས་བསྐྱེད་ཁོ་ན་ཡིན་ཟེར། ད་སེམས་བསྐྱེད་མེད་པ་བྱས། སེམས་བསྐྱེད་ཕར་བཞག་བྱས་ནས་ཆོས་ནི་བས་ནམ་མཁའ་དང་མཉམ་པ་དེ་འདྲ་བས་ཉམས་སུ་བླངས་པ། བསྐྱེད་རིམ་རྫོགས་རིམ་ལ་སོགས་པ་དེ་འདྲ་ཡི་བས་ཉམས་སུ་བླངས་པ་ཡིན་ནའི་དེ་ནི་ཐེག་པ་ཆེན་པོའི་ཆོས་སུ་ཡང་མ་གྲུབ་པ། གང་ཟག་དེ་ཐེག་པ་ཆེན་པོ་ལ་མ་ཚུད་པ་ཡིན་ཙང་ནི་ཐེག་པ་ཆེན་པོ་གི་ཆོས་ཙམ་ཡང་མ་གྲུབ་པ། སངས་རྒྱས་ཀྱི་གོ་འཕང་གི་རྒྱུ་ཙམ་ཡང་མ་གྲུབ་པ། དེ་འདྲ་ཆགས་ཀྱི་ཡིན་པ་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་སོགས་པ་སོགས་རང་གིས་བསགས་པར་ཅིག་རློམ་པ་ཡིན་ནའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ངོ་མ་དེ་ལ་འགྲོ་གི་མེད་པ་རེད། བསོད་ནམས་ཀྱི་ཚོགས་ཟེར་མཁན་དེ་གཙོ་བོ་གཟུགས་སྐུ་ལག་རྗེས་འཇོག་བྱེད་དང་། ཡེ་ཤེས་ཀྱི་ཚོགས་དེ་ཡིན་ན་ཆོས་སྐུ་ལག་རྗེས་འཇོག་བྱེད་ལ་གོ་གི་རེད་བ། དེ་ཉིད་ལག་རྗེས་འཇོག་བྱེད་དུ་གཏོང་བར་བྱེད་པ་ལ་ངེས་པར་དུ་ཡང་བྱང་ཆུབ་ཀྱི་སེམས་ཀྱིས་བཏང་ནས་མ་གཏོགས། བྱང་ཆུབ་སེམས་མེད་པ་ཡིན་ན་ཆོས་སྐུ་ལག་རྗེས་འཇོག་བྱེད་མེད་པ་དང་གཟུགས་སྐུ་ལག་རྗེས་འཇོག་བྱེད་འགྲོ་གི་མེད་པ་རེད། དེ་ཡིན་ཙང་ནི་བྱང་ཆུབ་ཀྱི་སེམས་དེ་ཐེག་ཆེན་ལམ་གྱི་འཇུག་སྒོ་མེད་དུ་མི་རུང་བ། དེ་མ་བྱས་ན་ཁྱོན་ནས་འགྲོ་ས་ཁྱོན་ནས་མེད་པ། ཨ་ནི་དེ་ལྟར་སེམས་ཀྱིས་བསྐྱེད་པ་ཡིན་ན་བྱང་ཆུབ་སེམས་དཔའ་དེ། དེ་ལྟ་བུ་གང་ཟག་དེ་ཡིན་ན་རྒྱལ་བའི་སྲས་ཟེར་ནས་མིང་ཐོབ་ཀྱི་ཡོད་པ། རྒྱལ་བའི་སྲས་ཟེར་ནས་མིང་ཐོབ་པ་ཡིན་ན་ད་གོ་ས་ལས་མ་སོང་ན་ཆེན་པོ་ཞེ་པོ་ཅིག་ཐོབ་པ་རེད་བ། རྒྱལ་བའི་སྲས་ཟེར་མིང་ཐོབ་པ་ཡིན་ཙང་། དཔེར་ན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་འོད་སྲུང་ཆེན་པོ་ལ་སོགས་པ་ཚོ་རྟོགས་པ་བསམ་གྱིས་མི་ཁྱབ་པ་བས་དེ་འདྲ་ཡོད་རེད་དེ། ཡིན་ནའི་རྒྱལ་བའི་སྲས་ཟེར་ནས་ལབ་དགོས་མ་རེད་པ། ད་རྒྱལ་བའི་སྲས་མིང་ཐོབ་པ་ཡིན་ན་དཔེར་ན་ང་ཚོ་རྒྱལ་པོ་ཆེན་པོ་གཅིག་རྒྱལ་སྲས་ཟེར་ལབ་པ་དང་གཅིག་པ་བྱས་ནས་སངས་རྒྱས་ཀྱི་སྲས་ཟེར་དགོས་རེད་པ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར་ནས་སངས་རྒྱས་ཀྱི་སྲས་ཅིག་ལ་གྱུར་པ། ཨ་ནི་ཉན་རང་ཡང་དེ་ནས་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཐུབ་པ། དེ་ལྟ་བུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དཔེར་ན་ཁྱད་དུ་འཕགས་པ་ཡི་རྒྱུད་ལ་ཡོད་པ་ཡིན་ནའི་ཉན་རང་དགྲ་བཅོམ་པ་འཕགས་པ་གནས་བརྟན་16་ལྟ་བུ་དེ་ཚོ་ཡང་དེ་ནས་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ནས་དེ་ཚོ་གི་ལྟག་ལ་ཡར་སླེབས་ཐུབ་ཀྱི་ཡོད་པ། དེ་ཡང་བྱང་ཆུབ་ཀྱི་སེམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་ཡོན་ཏན་ཆེ་ཆུང་བྱས་པ་ཡིན་ན་ཉན་རང་དགྲ་བཅོམ་པ་ཡོན་ཏན་ཆེན་པོ་ཞེ་དྲག་ཡོད་རེད་བ། སྤང་བྱ་མང་པོ་ཅིག་སྤངས་ཚར་རེད། ཡོན་ཏན་ཡིན་ནའི་མང་པོ་ཅིག་ཐོབ་ཚར་རེད་དེ། དེ་ལྟ་བུ་ལས་དང་པོ་བ་བྱང་ཆུབ་སེམས་དཔའ་སེམས་བསྐྱེད་མ་ཐག་པའི་གནས་སྐབས་སུ་ཡོན་ཏན་གཞན་གང་ཡང་མེད་པ་ཡིན་ནའི་རིགས་ཁོ་རང་རང་ནས་རྒྱལ་སྲས་ཀྱི་རིགས་ལ་སྐྱེས་པ་ཡིན་ཙང་ཉན་རང་དགྲ་བཅོམ་པ་གི་ལྟག་ལ་སླེབས་ཀྱི་ཡོད་པ། དེ་ནས་ལྷ་དང་དེ་ནས་འཇིག་རྟེན་རྣམས་ཀྱི་མཆོད་ཡུལ་དུ་གྱུར་པ། ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱིས་ནི་མཆོད་པ་ཕུལ་ཡུལ་གྱི་འོས་སུ་གྱུར་པ། བྱང་ཆུབ་སེམས་དཔའ་དེ་ཡིན་ན་གཞན་ཕར་ཟེར་བཞག་ནས་དེ་བཞིན་གཤེགས་པ་གི་ཤིང་རྟ་འཁོར་ལོ་དེ་ཤིང་རྟ་འཁོར་ལོ་དྲན་ཆོག་གི་ཡོད་ཟེར། དེ་ལྟ་བུ་ནི་ནུས་པ་ཐོབ་ཀྱི་ཡོད་པ་རེད། དེ་སངས་རྒྱས་ཀྱི་ཤིང་རྟ་འཁོར་ལོ་དྲན་དེ་ལས་སླ་པོ་ཁྱོན་ནས་ཡོད་མ་རེད་པ། སངས་རྒྱས་བཅོམ་ལྡན་འདས་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་བྱས་ནས་དེ་ལྟ་བུ་ཅིག་སླེབས་པ་རེད། དེ་གིས་ནི་ཤིང་རྟ་འཁོར་ལོ་ཐག་པ་དེ་འཐེན་མཁན་མེད་པ་ཡིན་ན་སངས་རྒྱས་ཀྱི་དབུ་ལ་བསྐོར་ཆོག་གི་ཡོད་ཟེར་ཏེ། བྱང་ཆུབ་སེམས་དཔའ་དེ་བས་བསམ་གྱིས་མི་ཁྱབ་པ་ཡིན་པ་དེ་དེ་ཙམ་གྱིས་ཀྱིས་ཧ་གོ་དགོས་རེད་པ། ང་ཚོ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་བ་ལས་བྱང་ཆུབ་སེམས་དཔའ་ལས་དང་པོ་བ་ལ་ཕྱག་འཚལ་ཏེ་ཕན་ཡོན་ཆེ་གི་ཡོད་ཟེར། སངས་རྒྱས་ཀྱི་ཡོན་ཏན་ཚང་མ་ཐམས་ཅད་བྱུང་ས་དེ་ཡིན་ན་ཐོག་མར་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་བྱུང་བ་ཡིན་ཟེར་ཙང་དེས་བྱས་པ་རེད་པ། དེ་ཡིན་ཙང་ནི་ལྷ་དང་བཅས་པའི་འཇིག་རྟེན་རྣམས་ཀྱི་མཆོད་ཡུལ་སུ་གྱུར་པ། དེ་ནས་ལས་ཀྱི་སྒྲིབ་པ་ལ་སོགས་པ་དེ་ཚོ་མྱུར་དུ་དག་འགྲོ་བ་དེ་འདྲ་ཡིན་པ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དེ་ཚོ་བདེ་བླག་ཏུ་རྫོགས་པ། ལས་སླ་པོ་བྱས་ནས་ད་ལྟ་ད་ལྟ་ཉིད་ནས་ཚོགས་ཡང་རྫོགས་ཐུབ་པ་དང་། སྒྲིབ་པ་ཡང་དེ་ནས་མང་པོ་སྦྱོང་ཐུབ་པ། དེ་ནི། དུར་ཁྲོད་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད་ཟེར། བྱང་ཆུབ་ཀྱི་སེམས་སྐྱེས་པའི་སྐད་ཅིག་ད་ག་རང་གིས་ནི་བསྐལ་པ་མང་པོ་ཡི་བསགས་པའི་ལས་ཀྱི་སྒྲིབ་པ་དེ་ཡང་དག་འགྲོ་བ། དེ་འདྲ་ཡོང་ཐུབ་ཀྱི་རེད་བ། དེ་ནས་བྱང་ཆུབ་ཀྱི་སེམས་སྐྱེས་པ་ཙམ་གྱིས་ལམ་སང་ཚོགས་ཆེན་པོ་ཅིག་བསགས་ཐུབ་པ། འཕགས་པ་ཐོགས་མེད་ནས་ནི་ལོ་12བར་དུ་དཀའ་ལས་བརྒྱབ་ནས། རྒྱལ་བ་བྱམས་པ་མགོན་པོ་ཞལ་གཟིགས་པའི་ལས་ཀྱི་སྒྲིབ་པ་མ་དག་པའི་སྐབས་ལ་བྱང་ཆུབ་ཀྱི་སེམས་སྐད་ཅིག་ཙམ་གྱིས་ལྷག་བསམ་རྣམ་དག་སྐྱེས་པ་དེ་ལ་བརྟེན་ནས་ནི་ལས་ཀྱི་སྒྲིབ་པ་ཚང་མ་ཐམས་ཅད་དག་འགྲོ་གི་ཡོད་པ། བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་དག་འགྲོ་གི་ཡོད་པ་དེ་སུ་ཡིན་པ་རེད། ང་དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་ནི་ཚོགས་བསགས་པ་ལ་ཡང་དེ་ལས་ལྷག་པ་མེད་པ་དང་། སྒྲིབ་པ་སྦྱོང་བ་ལ་ཡང་དེ་ལས་ལྷག་པ་མེད་པ། དེ་ནས་འཁོར་བ་པའི་སེམས་ཅན་ང་རང་ཚོ་ཡིན་ན་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་མི་དགེ་བའི་ལས་དཔེ་སྟོབས་ཆེན་པོ་ཞེ་དྲག་བསགས་ནས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ལ། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་དང་། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་ལོངས་སྤྱོད་ཐོབ་དགའ་བྱུང་ཟེར། དེ་ནང་བཞིན་ནི་མཚན་མོ་མུན་ནག་གི་དུས་ན་ནི་སྤྲིན་རུམ་པ་ནག་པོ་ནག་རྐྱང་ཆགས་ཏེ་གློག་སྐད་ཅིག་ཙམ་ཞིག་འགྱུ་བ་དེ་ཙམ་ཞིག་མ་གཏོགས་ང་ཚོ་བསོད་ནམས་བསགས་པའི་དུས་ཚོད་དེ་མེད་པ་རེད། བསོད་ནམས་བསགས་པའི་དུས་ཚོད་མེད་པ་རེད། སྡིག་པ་མི་དགེ་བ་བསགས་པ་དེ་ཡིན་ན་ནི་ཡུན་རིང་པོ་ཞེ་དྲག་རེད་པ། ཡུན་རིང་པོ་ཞེ་དྲག་རེད། དེ་ཡིན་ཙང་དགེ་བ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། སྡིག་པ་དེ་སྟོབས་ཆེན་པོ་ཡིན་ཙང་དགེ་བ་དེ་སྡིག་པ་བྱེད་ཀྱི་ཡིན་ན་སྡིག་པ་གིས་དགེ་བ་ཟིལ་གྱིས་གནོན་བཞག་གི་རེད་པ། ཆེ་དེ་གིས་ཆུང་བ་ཟིལ་གྱིས་གནོན་གྱི་རེད་པ། ཟིལ་གྱིས་གནོན་གྱི་རེད་དེ། ཡིན་ནའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡོད་པ་ཡིན་ན་བྱང་ཆུབ་ཀྱི་སེམས་དེ་ཡིས་སྡིག་པ་སྟོབས་ཆེན་པོ་ག་ཚོད་ཡོད་པ་ཡིན་ནའི་ཕར་ཟིལ་གྱིས་གནོན་ཐུབ་ཀྱི་ཡོད་པ། ཨ་ནི་ཁ་སང་བཤད་ན་ཡིད་ཆེས་ནས་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན་མཆོད་པ་བླ་ན་མེད་པ་ཟེར་དེ་བརྗོད་པ་རེད་པ། མཆོད་པ་བླ་ན་མེད་པ་ཟེར་དེ་བྱང་ཆུབ་སེམས་དཔའ་ས་དང་པོ་བ་ལ་སོགས་པ་རང་གི་ལུས་ཨ་ནི་བརྒྱ་ལ་སྤྲུལ་ནས་སངས་རྒྱས་ཀྱི་ཞིང་ཁམས་བརྒྱ་ལ་ཨ་ནི་སངས་རྒྱས་ཀྱི་སྐུ་མདུན་གདམས་ངག་ཉན་གར་འགྲོ་བ་དང་མཆོད་པ་ཕུལ། དེ་འདྲ་བྱས་པ་ལས་ཡང་ཨ་ནི་དེ་ལྟ་བུ་ལས་དང་པོ་བ་ནང་བཞིན་བྱང་ཆུབ་ཀྱི་སེམས་སྐད་ཅིག་ཙམ་སྐྱེས་པ་དེ་དེ་ཡིས་ནི་ཕན་ཡོན་ཆེ་གི་ཡོད་པ། དེ་ཡིན་ཙང་མཆོད་པ་བླ་ན་མེད་པའི་མཆོད་པ་ཅིག་ལ་འགྱུར་བས། སྤྱིར་ལས་དང་པོ་བ་ནང་བཞིན་བླ་ན་མེད་པའི་མཆོད་པ་ཕུལ་ཡས་ཡོད་མ་རེད་ཟེར། ཡིན་ནའི་ཨ་ནི་བླ་ན་མེད་པའི་མཆོད་པ་དེ་དམིགས་བསལ་བྱས་ནས་བཞི་ཡོད་རེད་ཟེར། དེ་ཡིན་ན་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡིན་ན་མཆོད་པ་བླ་ན་མེད་པ་ཡིན་པ་དེ་ཨ་ནི་ཤོད་མི་དགོས་པ་ཅིག་རེད། ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཞིང་ལ་སོགས་པ་ཚོ་གཡོ་བ་བྱེད་ཀྱི་ཡོད་པ། གཡོ་བ་དེ་ཡིན་ཟེར་ན་སངས་རྒྱས་ཀྱི་ཞིང་ཁམས་ན་ཡོད་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེའི་འཇིག་རྟེན་གྱི་ཁམས་དེ་ཡི་སངས་རྒྱས་ལ་ཡང་བཀའ་འདྲི་ཞུ་དུས་སྐབས་ལ་དེ་ལྟ་བུ་གང་ཟག་ཅིག་གིས་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་བརྟེན་ནས་ཞིང་གཡོ་བ་རེད་ཟེར་དུས་སྐབས་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དགའ་བ་དཔག་ཏུ་མེད་པ་སྐྱེས་བྱས་ནས་བསམ་གྱིས་མི་ཁྱབ་པའི་ནི་དགའ་བ་ཆེན་པོ་དེ་འདྲ་སྒོམ་ཡ་ཡིན་པ། སངས་རྒྱས་རྣམས་ཀྱིས་ནི་སྨོན་ལམ་རྒྱག་བྱས་ནས་དེ་ལྟ་བུ་བྱང་ཆུབ་ཀྱི་སེམས་དེ་སྐྱེ་མཁན་གྱི་ལས་དང་པོ་བ་བྱང་ཆུབ་སེམས་དཔའ་དེ་ཐག་ཆོད་པར་གྱུར་ཅིག་ཟེར་སྨོན་ལམ་རྒྱག་ཡ་དང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐག་ཆོད་པར་གྱུར་ཅིག་ཟེར་སྨོན་ལམ་རྒྱག་ཡ་དེ་འདྲ་བྱེད་ཀྱི་ཡོད་པ། དེ་ཡིན་ཙང་མཆོད་པ་བླ་ན་མེད་པ་ཅིག་ལ་བརྗོད་པ་རེད་པ། ང་རང་ཚོ་ད་ལྟ་མཆོད་པ་མང་པོ་ཅིག་ཕུལ་བ་ཡིན་ནའི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་བཞེས་ཀྱི་ཡོད་པའི་ཧ་གོ་ཡོད་མ་རེད་པ། ཐུགས་མཉེས་པོ་ཡོང་གི་ཡོད་མེད་ཧ་གོ་ཡོད་མ་རེད་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན་ད་ཐུགས་མཉེས་པ་དེ་ཁྱོན་ནས་ཤོད་མི་དགོས། ཐུགས་མཉེས་རྒྱུ་ཡིན་པ་དེ་གཏན་འཁེལ་བ་དེ་འདྲ་ཅིག་ཡིན་པ་རེད། དེ་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་སོགས་པ་ཚོ་བདེ་བླག་ཏུ་རྫོགས་པ། སྒྲིབ་པ་མྱུར་དུ་སྦྱོང་བར་བྱེད་པ། དེ་ནས་མི་དང་མི་མ་ཡིན་པ་རྣམས་ཀྱི་གནོད་པ་མི་ཚུགས་པ་ཟེར། བྱང་ཆུབ་སེམས་རིན་པོ་ཆེ་ཡོད་མཁན་དེ་ལ་ཡིན་ན་མིས་གནོད་པ་བྱེད་ཐུབ་ཀྱི་མ་རེད་ལ། མི་མ་ཡིན་གྱིས་དེ་ལ་གནོད་པ་བྱེད་མི་ཐུབ་པ། གང་ཡང་ནི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ་ཡིན་ཙང་། མི་དང་མི་མ་ཡིན་པའི་ཡིན་ནའི་འདྲེ་ཡིན་ནའི་འདྲ་ཚང་མ་ཐམས་ཅད་སེམས་ཅན་གྱི་ཁོངས་སུ་འདུས་ཏེ་ཡོད་རེད་པ། དེ་དག་ཐམས་ཅད་ཀྱི་དོན་བྱེད་ཀྱི་ཡོད་རེད། རང་དོན་སྤངས་ནས་དེ་དག་གི་དོན་བྱེད་ཀྱི་ཡོད་པ་ཡིན་ཙང་། མི་མ་ཡིན་པ་དེ་ཚོ་གིས་གནོད་པ་བྱེད་མི་ཐུབ་པ། དགེ་བཤེས་ཁོང་ལུང་པ་ལ་དེ་ནས་མི་མ་ཡིན་འདྲེ་དེ་ཚོ་གིས་གནོད་པ་བྱེད་ཁ་འགྲོ་དུས་སྐབས་ལ་ཚུར་ལོག་འོང་གི་བཟོ་ལྟ་རེད། འོ་དེ་འདྲ་བྱེད་ཀྱི་ཡོད་པ། དེ་ནས་མདོར་ན་ནི་འགྲོ་བ་སྡིག་ཅན་མ་ལུས་པ་ཞིང་སར་གྱུར་པ་ཟེར། འགྲོ་བ་སྡིག་ཅན་མ་ལུས་པ་ཟེར་དུས་སྐབས་ད་ག་རེ་རེད་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་དཔེར་ན་ང་རང་ཚོ་ད་ལྟ་སེམས་ཅན་གྱི་རྒྱུད་ལ་དགེ་རྩ་ཕྲ་མོ་ཅིག་སྐྱེས་པ་ཡན་ཆད་ཚང་མ་ཐམས་ཅད་ནི་སངས་རྒྱས་ཀྱི་ཕྲིན་ལས་ལ་བརྟེན་ནས་བྱུང་བ་རེད་པ། སངས་རྒྱས་ཀྱི་ཕྲིན་ལས་དེ་ཡིན་ན་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་བརྟེན་ནས་བྱུང་བ་ཅིག་རེད་པ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་བྱུང་ས་དེ་ཐོག་མ་ག་པར་བྱུང་བ་རེད་ཟེར་ན་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བྱུང་བ་ཅིག་རེད་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉམས་སུ་བླངས་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་དགོས་རེད་པ། དེ་ས་རྩ་བ་དེ་བྱང་ཆུབ་ཀྱི་སེམས་ཡིན་པ་རེད། ད་དེ་ལྟ་བུ་བྱང་ཆུབ་ཀྱི་སེམས་དེ་ཕན་ཡོན་དེ་ལྟ་བུ་དང་ལྡན་པ་མ་ཟད་གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་ཟེར། གནས་སྐབས་དེ་ལ་ཡང་དེ་ནས་ངན་འགྲོ་མི་ལྟུང་བ་དང་བདེ་འགྲོ། བདེ་འགྲོ་རྙེད་པ་ཟེར། བདེ་འགྲོའི་གོ་འཕང་ཐོབ་པ་ཟེར། གནས་སྐབས་ནི་འཁོར་བ་ལས་མ་ཐར་ཕྱིན་ཆད་ལ་ཡང་བྱང་ཆུབ་སེམས་ཀྱི་རྟ་ཞོན་ནས་བདེ་ནས་བདེ་བར་བགྲོད་པ་ལ་སྲིད་ཞིའི་སུ་ཞིག་སྒྱིད་ལུག་འགྱུར་ཟེར། དེ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེའི་རྟ་དེ་ཞོན་པ་ཡིན་ན་བདེ་ནས་བདེ་བ་རྐྱང་རྐྱང་ཅིག་མ་གཏོགས་སྡུག་བསྔལ་ཁྱོན་ནས་ཡོང་གི་མེད་པ་རེད། སྡུག་བསྔལ་ཡོང་གི་མེད་པ་རེད། དེ་ཡིན་ཙང་གནས་སྐབས་ངན་སོང་དུ་མི་ལྟུང་བ་ཡོང་གི་རེད། ངན་སོང་དུ་མི་ལྟུང་བ་ཡོང་ནས་ནི་ག་རེ་བྱེད་ཀྱི་རེད་ཟེར་ན་བདེ་འགྲོ་ནས་བདེ་འགྲོ་སྐྱེ་བ་བླངས་བྱས་ནས་ལམ་གོང་མར་འགྲོ་ནས་སངས་རྒྱས་ཀྱི་གོ་འཕང་ལ་འགྲོ་གི་རེད། བྱང་ཆུབ་སེམས་དེ་ཡོད་པ་ཡིན་ན། དེ་ཡིན་ཙང་ནི་གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་ཟེར། མཐར་ཐུག་གི་ཕན་ཡོན་དེ་ཐར་པ་དང་ཐམས་ཅད་མཁྱེན་པ་དེ་ཡང་བྱང་ཆུབ་ཀྱི་སེམས་ལ་དེ་ལ་བརྟེན་ནས་ཡོང་གི་ཡོད་པ། དེ་འདྲ་ཡིན་ཙང་གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་ལ་སོགས་པ་དེ་འདྲ་ཡོད་པ། མདོར་ན་ནི་འཇིག་རྟེན་གྱི་ཁམས་སུ་བདེ་སྐྱིད་གང་ཡོད་པ་ཚང་མ་ཐམས་ཅད་བྱང་ཆུབ་ཀྱི་སེམས་ཀྱི་མཐུ་ལ་བརྟེན་ནས་བྱུང་བ་ཤ་སྟག་ཡིན་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡོད་པ་ཡིན་ན་ནི་གཞན་ལ་ གཞན་ལ་ནི་གཞན་གྱི་གནོད་པ་ལ་སོགས་པ་ཚུར་སེལ་དགོས་བྱུང་སོང་ན་དེ་ཙམ་གྱིས་བདེན་མཐུ་བརྗོད་པ་ཙམ་གྱིས་བྱུང་བ་མ་གཏོགས་ཞེས་པ་སྔགས་ལ་སོགས་པ་བགྲང་མི་དགོས། གལ་སྲིད་སྔགས་སྟོང་ཕྲག་མང་པོ་ཅིག་བགྲངས་པ་ཡིན་ན་བྱང་ཆུབ་སེམས་ཀྱིས་མ་ཟིན་པ་ཡིན་ན་དེ་ཙམ་གྱིས་ཕན་ཡོན་མེད་པ། བྱང་ཆུབ་སེམས་རིན་པོ་ཆེ་དེ་ཡོད་པ་ཡིན་ན་བདེན་མཐུ་བརྗོད་རེ་ད་ག་ལམ་སང་སྨོན་ལམ་ཙམ་གྱིས་ལམ་སང་སྒྲུབ་ཐུབ་ཀྱི་ཡིན་པ་རེད། སྒྲུབ་ཐུབ་དགོས་པ་རེད། དེ་འདྲ་ཡིན་ཙང་ནི་ཕན་ཡོན་ཤིན་ཏུ་ཆེན་པོ་དེ་ལྟ་བུ་དེ་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ད་དལ་འབྱོར་གྱི་མི་ལུས་ཐོབ་པའི་ལུས་རྟེན་དེ་ལ་ནི་རང་གི་རྒྱུད་ལ་ཅི་ཐོབ་པ་ཡིན་ན་ད་དེ་ལས་ལྷག་པ་ཅིག་ཆོས་བྱེད་ཡས་ཀྱི་ཆོས་ནི་མེད་པ་རེད། ད་ཆོས་བྱེད་ཡས་ཀྱི་མེད་པ་རེད། དེ་ཡིན་ཙང་རྟེན་ཡང་ད་རེས་ནི་བདེ་གཤེགས་ལམ་དེས་འགྲོ་བ་འདྲེན་པའི་ཆར་གྱུར་པའི། སེམས་ཀྱི་སྟོབས་ཆེན་མི་ཡི་རྙེད་པ་གང་ཡིན་པ། ལམ་དེ་ལྷ་དང་ཀླུ་ཡིས་རྙེད་མིན། ལྷ་མིན་དང་མཁའ་ལྡིང་རིག་འཛིན་མི་འམ་ཅི་ཡི་སྟོབས་ཆེན་མིན་ཟེར། ད་སེམས་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་མི་ཡི་ལུས་རྟེན་དེ་ལ་སྐྱེས་པ་ནང་བཞིན་བྱས་ནས་འགྲོ་བ་གཞན་གྱི་དེ་ལ་སྐྱེ་ཡས་ཁྱོན་ནས་མེད་པ་རེད། མི་ཡི་ལུས་རྟེན་དེ་ལ་སྐྱེས་པ་ནང་བཞིན་བྱས་དེའི་མཚོན་ཙམ་གྱིས་གཞན་ལ་ཁྱོན་ནས་སྐྱེ་གི་མེད་པ་རེད། སྐྱེ་གི་མེད་པ་རེད། དེ་ཡིན་ཙང་ང་རང་ཚོ་ལུས་རྟེན་དེ་ལྟ་བུ་ཐོབ་པའི་སྐབས་དེ་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་ཆ་རྐྱེན་ཚང་མ་ཐམས་ཅད་ཚང་འདུས་པ་ཡིན་ཙང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཅིག་བྱུང་བ་ཡིན་ན་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེ་ཐུབ་པ། གལ་སྲིད་དེ་མ་བྱུང་བ་ཡིན་ན་རྩོལ་བཅས་ཙམ་གྱི་མྱོང་བ་ཐོན་ཐུབ་པ། གལ་སྲིད་དེ་ཡང་མ་བྱུང་བ་ཡིན་ན་དམིགས་འོག་ཏུ་ཚུད་པ་ཅིག་མ་བྱས་ན་མི་ལུས་ཐོབ་པ་དེ་གོ་མ་ཆོད་པ་རེད། མི་ལུས་ཐོབ་པ་དེ་གོ་མ་ཆོད་པ་རེད། དཔེར་ན་གྲུབ་པ་ཆེན་པོ་བརྒྱད་ཐོབ་པ་དང་མངོན་ཤེས་ལྔ་ཐོབ་པ་དང་རིག་པའི་གནས་ལྔ་ལ་མཁས་པ་དེ་འདྲ་བྱུང་བ་ཡིན་ན་དེ་ཧ་ལས་ཡ་མེད་པ་རེད། དེ་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་རིག་པའི་གནས་ལྔ་ལ་མཁས་པ་དེ་ཡང་མང་པོ་བྱུང་ཚར་བ་རེད། གྲུབ་པ་ཆེན་པོ་བརྒྱད་ཐོབ་པ་དེ་ཡང་མང་པོ་བྱས་ཚར་བ་རེད། མངོན་ཤེས་ལྔ་ཐོབ་པ་དེ་ཡང་མང་པོ་བྱུང་ཚར་བ་རེད་དེ། ད་ལྟ་འཁོར་བ་ལས་མ་ཐར། སངས་རྒྱས་ཀྱི་གོ་འཕང་ནི་དྲི་ཙམ་ཡང་མ་གྲུབ་པ་ཅིག་ནི་ཏོག་ཙམ་བསྡད་ཡོད་རེད་བ། བྱང་ཆུབ་སེམས་རིན་པོ་ཆེ་དེ་དམིགས་འོག་ཏུ་ཚུད་པ་ཙམ་གྱིས་འཁོར་བ་ལས་རྒྱང་རིང་རུ་འགྲོ་བའི་དང་རང་དང་གཞན་གྱི་དོན་སྒྲུབ་པ་ལ་ནི་མགྱོགས་རུ་འགྲོ་གི་ཡོད་པ། དེ་ལྟ་བུ་རེད། དེ་ཡིན་ཙང་བྱང་ཆུབ་སེམས་རིན་པོ་ཆེ་དེ་ཚེ་ད་རེས་ང་ཚོ་ལུས་རྟེན་དེ་ཡི་སྟེང་དུ་ནི་བཅོས་མ་ཚུལ་གྱིས་སྐྱེ། གལ་སྲིད་མ་ཐོབ་པ་ཡིན་ན་དེ་ནི་དམིགས་འོག་ཏུ་ཚུད་པ་དང་རྟགས་ཀྱིས་ནི་བྱང་ཆུབ་སེམས་རིན་པོ་ཆེ་དེ་ལ་དེ་ནི་དབུ་རྫོགས་རྒྱུ་ཡོད་དེ་འདྲ་ཡིན་པ་རེད། ད་གཉིས་པ་སེམས་བསྐྱེད་ཚུལ་དེ་ལ། དེ་ནས་སེམས་བསྐྱེད་པའི་ཚུལ་དེ་ལ་བྱང་ཆུབ་ཀྱི་སེམས་སྦྱོང་བ་དང་སེམས་བསྐྱེད་ཆོ་ག་བཟུང་བའི་ཚུལ་ཟེར་གཉིས་བྱས། བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ལ་ནི་མན་ངག་གཉིས་ཡོད་པ་བྱས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་གཅིག་དང་། བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱོང་ཚུལ་གཉིས་ཡོད་པ་བྱས། དེ་གཉིས་གང་གི་སྒོ་ནས་སྦྱངས་པ་ཡིན་ནའི་བྱང་ཆུབ་སེམས་དེ་རང་གི་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་པ་རེད། སྐྱེ་ཐུབ་ཀྱི་ཡོད་རེད། ཁོ་གཉིས་གཉིས་པོ་དེ་མན་ངག་བསམ་གྱིས་མི་ཁྱབ་པ་གཉིས་ཀ་རྩ་ཆེན་པོ་ཡིན་ཙང་དེ་གཉིས་གཉིས་གཅིག་ཏུ་བསྒྲིལ་ནས། གཅིག་ཏུ་བསྒྲིལ་བྱས་ནས་མཉམ་བསྲེས་བྱས་ནས་དེ་ཚོ་སྦྱངས་པ་ཡིན་ན། ཁྱད་ཆོས་ཡོངས་སུ་རྫོགས་པ་གང་ག་བས་ཚང་བྱས་ནས་བྱང་ཆུབ་སེམས་སྐྱེ་ཡས་དེ་བདེ་བླག་ཏུ་སྐྱེ་ཐུབ་པ། ལན་མ་གཅིག་སྐྱེས་པ་དེ་ཡང་ནི་སྟོབས་ཆེན་པོ་གཅིག་སྐྱེ་ཐུབ་པ། འོ་དེ་འདྲ་ཅིག་ཡོང་གི་ཡོད་ཙང་དེ་ནི་མན་ངག་གཉིས་པོ་དེ་གཅིག་ཏུ་བསྒྲིལ་བ་རེད། ད་ཡིན་ན་ཡང་དེ་ནི་བཤད་པའི་གནས་སྐབས་སུ་ལ་ནི་སོ་སོ་ནས་བཤད་མ་གཏོགས་ཞེས་པ་བཤད་པའི་གནས་སྐབས་སུ་ལ་བསྒྲིལ་ནས་མ་བཤད་པའི་དེ་ནི་ཉམས་སུ་ལེན་པ་དེ་ཡིན་ན་དམིགས་པ་11བྱས་ནས་ཉམས་སུ་བླང་ཐུབ་པ་ཡིན་ན་དེ་ནི་ཡག་ཡོད་པ་རེད། ད་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་དེ་རྒྱལ་བ་བྱམས་པ་མགོན་པོ་ནས་འཕགས་པ་ཐོགས་མེད་སྐུ་མཆེད་ལ་སོགས་པ་ལས་མར་བརྒྱུད་ནས་སློབ་དཔོན་ཙནྡྲ་གོ་མི། དེ་ནས་ཙནྡྲ་གོ་མི་ནས་མར་བརྒྱུད་འོང་མཁན་གྱི་མན་ངག་ད་ནི་བྱས་ན་བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་པ་དེ་རྗེ་བཙུན་འཇམ་དཔལ་དབྱངས་ནས་རྒྱལ་སྲས་ཞི་བ་ལྷ་ལས་མར་བརྒྱུད་ནས་གཅིག་ནས་གཅིག་ཏུ་བརྒྱུད་ནས། དེ་ནས་བླ་མ་གསེར་གླིང་པའི་བར་དུ་བརྒྱུད། ད་བླ་མ་གསེར་གླིང་པ་ལ་སླེབས་དུས་སྐབས་ལ་མན་ངག་གཉིས་པོ་དེ་ནི་གཉིས་ཀ་གདམས་ངག་ཡོངས་སུ་རྫོགས་པ་ཅིག་དེའི་སྐུ་མདུན་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་ཞུས་བྱས་ནས་ང་ཚོ་བོད་ལ་དར་བ་དེ་བྱང་ཆུབ་སེམས་ཀྱི་གདམས་ངག་དེ་ཏོག་ཙམ་ཡིན་པ་རེད། དེ་ཡིན་ཙང་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་དེ་ལ་ནི་བྱང་ཆུབ་ཀྱི་སེམས་དེ་ཡང་རྩ་ཆེན་པོ་ཡིན་ནའང་ནི་རྒྱུ་གང་ལ་བརྟེན་ནས་སྐྱེས་པ་ཡིན་ཟེར་ན་རྒྱུ་མེད་རྐྱེན་མེད་ལས་སྐྱེ་བ་མ་ཡིན་པ་སྙིང་རྗེ་ཆེན་པོའི་རྒྱུ་སྔོན་དུ་འགྲོ་དགོས་པ། སྙིང་རྗེ་མེད་པ་ཡིན་ན་བྱང་ཆུབ་སེམས་སྐྱེ་ཐུབ་རྒྱུ་མེད་པ་རེད་བ། ད་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་དགོས་པ་ངེས་པར་དུ་འགྲོ་དགོས། སྙིང་རྗེ་དེ་ཡང་ད་ག་ཟེ་སྐྱེ་ཡ་མ་ཡིན་པ། ནི་སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་མཐོང་བས་གཅེས་ཤིང་ཕངས་པའི་ཡིད་དུ་འོང་བའི་བྱམས་པ་ཅིག་སྔོན་དུ་འགྲོ་དགོས། ཡིད་དུ་འོང་བའི་བྱམས་པ་དེའི་ཁ་ཐུག་དེ་བདག་གཞན་མཉམ་བརྗེ་ཡིན་ནའི་འདྲ། ནི་རྒྱུ་འབྲས་མན་ངག་བདུན་ཡིན་ནའི་འདྲ། བྱམས་པ་སྒྲུབ་ཡས་ཀྱི་ཆ་རྐྱེན་འདྲ་མི་འདྲ་ད། རང་རང་གི་མན་ངག་མི་འདྲ་གཉིས་སྟོན་མ་གཏོགས་གཉིས་ཀ་བབས་ས་དེ་ཡིན་ན་བྱམས་པའི་སྒང་དུ་བབས་དགོས་གོ། གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་དེ་སྒྲུབ་པའི་ཆེད་དུ་ནི་མར་ཤེས་དྲིན་དྲན་དྲིན་གཟོའི་སྒོ་ནས་སྒྲུབ་པ་དང་། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་ནས་སྒྲུབ་པ་དེ་གང་བྱས་པ་ཡིན་ན་ཡང་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་སྒྲུབ་ཡས་ཀྱི་ཐབས་ཤེས་ཡིན་པ་རེད། གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་དེ་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་ནི་ཤིན་ཏུ་གཅེས་ནས་ཕངས་པའི་བས། ཕངས་སེམས་ཞེ་དྲག་སྐྱེས་ས་ལ་བཞག་ནས་བཞག་མ་ཐུབ་ཡས་ཀྱི་འོ་དེ་ལྟ་བུ་བས་རྩ་ཆེན་པོ་བྱེད་ཡས་ཀྱི་དེ་ལྟ་བུ་རྣམ་པ་ཅིག་ཏུ་མཐོང་མཐོང་གི་ཅིག་འོ་དེ་ལ་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་ཟེར། ད་དེ་ལྟ་བུ་དེ་ནི་རྒྱུ་འབྲས་མན་ངག་བདུན་ཡི་སྒོ་ནས་སྒྲུབ་པ་ལ་ཆ་བཞག་གི་ཡིན་ན་འདི་ནི་མར་ཤེས་དྲིན་དྲན་དྲིན་གཟོ་གསུམ་པོ་དེ་ངེས་པར་དུ་སྔོན་དུ་འགྲོ་དགོས་པ། དེ་གསུམ་པོ་དེ་མེད་པ་ཡིན་ན་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་ཡོང་གི་མ་རེད་པ། ད་མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ་དེ་ཚོ་གང་བསྒོམས་པ་ཡིན་ནའི་སེམས་ཅན་ཐམས་ཅད་ལ་སྙོམས་པོ་ཅིག་སྒྲུབ་མ་ཐུབ་ན་ཕྱོགས་རིས་ཅིག་མ་གཏོགས་ཡོང་གི་མ་རེད། གང་བྱས་པ་ཡིན་ནའི་རིན་ཐང་ཡོད་རེ་ཁྱེད་ཅིག་མ་གཏོགས་གཅེས་པ་གཅེས་རྐྱང་ཅིག་རྒྱུད་ལ་སྐྱེ་གི་མ་རེད། དེ་ཡིན་ཙང་ངེས་པར་དུ་ཡང་དེའི་སྔོན་དུ་སེམས་ཅན་ཐམས་ཅད་ལ་མཉམ་པ་ཅིག་མཉམ་པ་ཅིག་སེམས་མཉམ་པ་ཅིག་འགྲོ་དགོས། སེམས་སྙོམས་པ་དེ་ལ་ནི་ཚད་མེད་བཏང་སྙོམས་ཟེར་ནས་ཚད་མེད་བཏང་སྙོམས་སྒྲུབ་པ་ཡིན་ན་ནི་ཡག་པོ་ཅིག་ཡོང་གི་ཡིན་པ་རེད། ད་བཏང་སྙོམས་སྒྲུབ་ཚུལ་དེ་ལ་ནི། རང་གི་ངོས་ནས་དེ་ནས་རང་ལ་ལྟོས་ནས་དེ་ནས་སེམས་ཅན་དེ་དག་མཉམ་པ་ཡིན་པ་དང་གཞན་ལ་ལྟོས་ནས་མཉམ་པ་ཡིན་པ། སངས་རྒྱས་ཀྱི་གཟིགས་ངོ་ལ་ལྟོས་ནས་མཉམ་པ་ཡིན་པ། ཨ་ཏོ་སོ་ཅན་དུ་འགྲོ་དགོས་ཀྱི་ཡིན་པ་རེད། ད་དེ་འདྲ་བྱས་ཏེ་ཁོ་ལ་དཔེར་ན་ང་རང་ཚོ་སེམས་ཅན་ཐམས་ཅད་ལ་ཐོག་མ་ནས་ཉེ་རིང་ཆགས་སྡང་དང་བྲལ་བ་ཅིག་མཉམ་སོང་སོང་སོང་འདྲ་མོ་ཅིག་དྲན་པ་ཡིན་ན་བཏང་སྙོམས་རྒྱུད་ལ་སྐྱེས་པའི་བཟོ་ལྟ་འདྲ་མོ་ཅིག་ནས་རང་གི་སེམས་དེ་འདྲ་ཅིག་སློང་འོང་གི་ཡིན་པ་རེད། དེ་ཡེ་ནས་སེམས་ཅན་རེ་རེ་ནས་དབྱེ་བ་ཕྱེ་དུས་ཁོ་ལ་སེམས་ཅན་གཅིག་ལ་ཡང་དེ་ནས་བཏང་སྙོམས་བྱེད་མི་ཐུབ་པ། ཨ་ནི་རྗེས་མ་དགྲ་གཅིག་དང་འཕྲད་ཟེར་ན་མི་འདོད་པའི་རྣམ་པ་ཅིག་ཏུ་མཐོང་འོང་མཁན་ཅིག་དང་གཉེན་གཅིག་དང་འཕྲད་ཟེར་ན་ཡིད་འོང་གི་རྣམ་པ་ཅིག་ཏུ་མཐོང་བསྡད་མཁན་ཅིག་དཔེར་ན་ང་རང་ཚོ་ཕ་མ་ལ་སོགས་པ་དང་རང་གི་ཉེ་འབྲེལ་ལ་སོགས་པ་དེ་ཚོ་ལ་ཡིད་འོང་གི་རྣམ་པ་ཅིག་ཏུ་ཚོར་བྱས་ནས་སྡུག་བསྔལ་མི་བཟོད་པ་ཅིག་མཐོང་གི་ཡོད་རེད་པ། སྡུག་བསྔལ་མྱོང་བ་དེ་ཡང་ཕར་བཀག་དགོས་པ། དེ་ཕར་མ་བཀག་ན་དེ་ད་ལྟ་དེ་ཅིག་ཡོང་ཡ་དེ་ག་རེ་རེད་ཟེར་ན་བློ་ཆགས་པའི་རྣམ་པ་ཅིག་དེ་རེད་པ། ཆགས་པའི་སྒོ་ནས་ལྷུང་ནས་སྐྱེ་བསྡད་མཁན་གྱི་ནི་སྲེད་པ་རེད་མ་གཏོགས་ཞེས་པ་དེ་སྙིང་རྗེ་ངོ་མ་དེ་མ་རེད་པ། སྙིང་རྗེ་ངོ་མ་དེ་ཡོད་མ་རེད། སྙིང་རྗེ་དང་ཆགས་པའི་དམིགས་རྣམ་གཉིས་པོ་དེ་གཅིག་པ་འདྲ་ཅིག་ལ་འགྲོ་བསྡད་མཁན་འདྲ་ཅིག་ཡོད་རེད་པ། གཅིག་པ་འདྲ་ཅིག་ལ་འགྲོ་བསྡད་མཁན་འདྲ་ཅིག་ཡོད་ས་དེ་ཡང་ད་ལྟ་ཕར་བཀག་དགོས་གོ། ཕར་བཀག་དགོས། ཨ་ནི་དགྲ་ལ་ཡིད་དུ་མི་འོང་བ་རྣམ་པ་ཅིག་ཏུ་མཐོང་བ་དེ་ཡང་ཕར་བཀག་དགོས། དེ་ཕར་བཀག་དགོས་ཚེ་ཐོག་མ་ནས་སེམས་ཅན་ཐམས་ཅད་སེམས་ཅན་མང་པོ་ཅིག་ལ་བསམ་བློ་མ་གཏོང་བ་བྱས་ནས་བྱེ་བྲག་པ་ཅིག་རེ་རེ་རེ་ནས་བསམ་བློ་བཏང་ནས་སྐྱེས་པ་ཡིན་ན་ཨ་ནི་རྗེས་མ་གཅིག་ལ་དམིགས་ཏེ་ཁོ་ལ་ལས་སླ་པོ་ཞེ་པོ་ཅིག་སྐྱེ་འོང་གི་རེད། རིམ་པས་རིམ་པས་བཞིན་དུ་སེམས་ཅན་རེ་རེ་རེ་ལ་དམིགས་བྱས་ནས་བསྒོམས་ནས། འོ་དེ་ལ་ཡང་དེ་ནི་མི་འདྲ་ལོ་གཉིས་ཡོད་པ་བྱས། ཨ་ནི་དགྲ་གཉེན་བར་མ་གསུམ་པོ་དེ་ལ་དམིགས་བྱས་ནས་སྒོམ་ཡ་དེ་ཡིན་ན་མན་ངག་གཙོ་བོ་དེ་དེ་ཡིན་པ་རེད། ད་དགྲ་གཅིག་དང་གཉེན་གཅིག་དང་། དེ་ནས་བར་མའི་སེམས་ཅན་གྱི་གསལ་བཏབ་བྱས་ནས། དེ་ལྟ་བུ་གསལ་བཏབ་ནས་དེ་གསུམ་པོ་དེ་རྣམ་པ་ཡག་པོ་ཅིག་ཤར་བཅུག་རྣམ་པ་ཡག་པོ་ཅིག་ཤར་དུས་ཁོ་ལ་རང་གི་བློ་དེ་ག་འདྲ་ཅིག་འཛིན་དགོས་རེད་ཟེར་ན། རང་གི་གཉེན་དེ་ཡིན་ན། གཉེན་ཡི་ནང་ནས་གཉེན་ཡག་ཤོས་ཅིག་རོགས་གཉེན་མཐར་ཐུག་པ། འོ་དེ་ཡིན་ན་སྡུག་བསྔལ་ཕྲ་མོ་ཚོ་དཔེར་ན་ན་ཚ་ཕྲན་བུ་ཚོས། ན་ཚ་ཕྲན་བུ་ཙམ་ཅིག་ཁོ་ལ་བྱུང་བ་ཡིན་ན་རང་གིས་མི་བཟོད་པ་རྣམས་ཡིན་ཙང་ཁོ་ཡི་ན་ཚ་དེ་རང་གིས་ཁྱེར་གྱི་ཡིན་ན་ཁྱེར་ཐུབ་པ་རྣམས་ཅིག་ལྗིད་པོ་འཇོག་གི་ཡིན་ན་འཇོག་ཐུབ་པ་རྣམས་ཅིག་དེ་འདྲ་ཅིག་བློ་ཅིག་སྐྱེ་འོང་གི་རེད་བ་ཁོ་ལ། ཞེ་དྲག་པའི་དགའ་སྐྲག་ཡོང་གི་དེ་འདྲ་ཅིག་སྐྱེ་འོང་གི་རེད་བ། ད་དགྲ་དེ་ཡིན་ན་ནི་མི་འདོད་པའི་རྣམ་པ་ཅིག་ཏུ་མཐོང་བྱས་ནས་ཁོ་ལ་བས་ག་རེའི་ཆ་ནས་བརྟགས་པ་ཡིན་ནའི་བས་སྐྱོན་ཤ་སྟག་ཅིག་མཐོང་བསྡད་མཁན་ཅིག་སྐྱོན་ཤ་སྟག་མཐོང་བསྡད་མཁན་ཅིག་ཁོ་ཚོ་དཔེར་ན་འཕྲད་སྙིང་མི་འདོད་པ་ཅིག་དང་ཁོ་ལ་བདེ་བ་ཕྲན་བུ་ཅིག་བྱུང་བ་ཡིན་ནའི་མི་བཟོད་པ་ལྟ་བུ་ཅིག་བས། མི་བཟོད་པ་ཅིག་ནི་ཁོ་ལ་སྡུག་བསྔལ་དེ་ལས་ཆེ་ཙམ་ཅིག་བྱུང་རོགས་བྱས་ན་བསམ་བསམ་རྣམས་ཀྱིས་དྲན་བསྡད་ཀྱི་བློ་དེ་འདྲ་ཅིག་ཤར། ཤར་སོང་ན་དེ་ཤར་བཅུག་དེ་བློ་ཉེ་རིང་ལ་སོགས་པ་དེ་ཚོ་ག་རེ་ཤར་གྱི་ཡིན་ན་ཤར་བཅུག་ཨ་ནི་བར་མའི་སེམས་ཅན་དེ་ལ་ནི། བྱུང་ན་དགའ་ཡ་མེད་པ། མ་བྱུང་ན་དགའ་ཡ་མེད་པ། མ་བྱུང་ན་སྡུག་ཡ་མེད་པ། བྱུང་ན་སྡུག་ཡ་མེད་པ་བྱས་ནས་ནི་ཡལ་བར་གཏོང་ནས་ཁོ་བདག་པོ་མ་འཇོག་པ་བྱས། རང་ལ་འབྲེལ་བ་གཏན་ནས་མེད་པའི་བཟོ་ལྟ་རིམ་གྱིས་རྣམ་པ་ཅིག་ཤར་བ་རེད་བ། འོ་དེ་ཤར་བའི་ཁ་ཐུག་ལ་ཨ་ནི། ཐོག་མར་དགྲ་དེ་ལ་དམིགས་བྱས་ནས་དགྲ་དེ་ད་ལྟ་ཡིད་དུ་མི་འོང་བའི་རྣམ་པ་ཅིག་དེ་ལྟ་བུ་ཞིག་མཐོང་བ་རེད་དེ། ཡིན་ན་ཡང་སྐྱེ་བ་སྔ་མ་རྣམས་ལ་ད་ལྟ་གཉེན་དེ་དང་འདྲ་བ་ཅིག་ང་ལན་གྲངས་མང་པོ་ཡོད་པ་དེ་ང་ལ་ཕན་ཐོགས་མང་པོ་ཅིག་བྱས་ཚར། ང་ལ་ཕན་ཐོགས་མང་པོ་ཅིག་བྱས་ཚར། ཕན་ཐོགས་མང་པོ་བྱས་ཚར་བ་ཡིན་ཙང་སྔ་མ་ཕན་ཐོགས་མང་པོ་བྱས་པ་དེ་གཡོག་བྱས་ནས་ད་ལྟ་གནོད་པ་ཕྲན་བུ་ཅིག་བྱས་པ་ལ་བརྟེན་ནས་ཁོ་ལ་དགྲར་བལྟས་པ་ཡིན་ན། ཨ་ནི་རྗེས་མ་ཡང་ཁོ་ལ་རེ་དགོས་པོ་རེད་བ། འཁོར་བ་ནས་མ་ཐར་ཚུན་ཆད་དེ་ལ་སྐྱེ་བ་མང་པོ་ཅིག་བར་དུ་ཨ་ནི་ལེན་བྱས་ནས་རང་ཉིད་དེའི་བུ་ལ་སྐྱེས། དེ་རང་གི་ཨ་མ་ལ་ཨ་མ་བྱེད་དགོས་ཡས་ཀྱི་ལན་གྲངས་མང་པོའི་བར་དུ་ཤར་གི་རེད་བ། ཤར་གྱི་ཡོད་སོང་ཙང་སྔ་མ་ཡང་ཐོག་མ་མེད་པ་ནས་ང་ཚོ་བཀའ་དྲིན་མང་པོ་ཅིག་བསྐྱངས་ཚར་རེད། མ་འོངས་པ་ན་ཡང་བཀའ་དྲིན་དེ་ལྟ་བུ་བསྐྱང་རྒྱུ་བསྡད་ཡོད་རེད། ད་ལྟ་ཡིན་ནའི་གནོད་པ་ཕྲན་བུ་ཅིག་ལ་བརྟེན་ནས་རང་གི་དགྲ་བལྟས་མ་གཏོགས་ཨ་ནི་ཁོ་གིས་ནམ་ཞིག་གི་ཚེ་ན་རང་ལ་ཕན་པ་ཅིག་བསྒྲུབས་སོང་ན་རང་གི་གཉེན་ཆགས་འགྲོ་གི་རེད་བ། བྱས་ཙང་རང་གི་དགྲ་ལ་བལྟ་ཡ་དེ་རང་གི་བློ་འཁྲུལ་པའི་དབང་གིས་བལྟས་མ་གཏོགས་ཁོ་རང་གི་ངོས་ནས་དགྲ་གི་ངོ་བོ་གྲུབ་པ་མ་ཡིན་པ། ཁོ་རང་ངོ་བོའི་སྒོ་ནས་རང་ལ་དགྲ་བྱེད་མཁན་དེ་འདྲ་མ་ཡིན་པ། རང་གི་བློ་ཡི་སྒོ་ནས་ཕར་བལྟས་པ་ཙམ་རེད་བསམ་བསམ་འདྲ་མོ་བྱས་ནས་དེ་འདྲ་བསམ་བློ་གཏོང་དུས་ཁོ་ལ་ཕར་བཀག་འགྲོ་དགོས་པ། ག་རེ་རེད་ཟེར་ན་སྐྱེ་བ་སྔ་མ་རྣམས་ལ་ང་རང་ཚོ་དེ་གི་ལན་གྲངས་མང་པོ་ཡི་བར་དུ་ཕན་མང་པོ་ཐོགས་མྱོང་བ་དེ་ཚད་མས་གྲུབ་པ་ཅིག་རེད་བ། རང་གི་ཨ་མ་མང་པོ་བྱས་མྱོང་རེད་བ། ཨ་མ་ལན་གྲངས་མང་པོ་བྱས་མྱོང་རེད་བ། ཨ་མ་ཙམ་ཞིག་མ་ཡིན་པ་དེ་ནི་རང་གི་བཟའ་མི་བཟའ་ཚང་དེ་འདྲ་ཡང་མང་པོ་བྱས་མྱོང་རེད་བ། ད་ག་ནང་བཞིན་རང་གི་གཉེན་སྡུག་པ་བས་ཉི་མ་གཅིག་བྲལ་མ་ཕོད་པ་བྱས་ནས་དེ་འདྲའི་མང་པོ་ཅིག་བྱས་ཚར་རེད་བ། ཐ་ན་ཆ་བཞག་གི་ཡིན་ན་རང་གི་དོན་དུ་ཁོ་རང་སྲོག་བློས་གཏོང་བ་དེ་འདྲའི་མང་པོ་བྱས་ཚར་རེད་བ། དགྲ་བོ་དེ་ད་ལྟ་དགྲ་བོ་རེད་ཟེར། དེ་འདྲ་མང་པོ་བྱས་ཚར་བའི་ས་ཡུན་རིང་པོ་ད་ག་འདྲ་མི་བྱེད་རང་ལ་ཕན་ཐོགས་པ་དེ་ཕར་གཡུག་བྱས་ནས་ད་ལྟ་གནོད་པ་ཕྲན་བུ་ཅིག་བྱས་པ་ལ་བརྟེན་ནས་དེ་འཁོན་འཛིན་བྱས་ན་བྱེ་རིལ་ཆོད་ཡ་ཅིག་རྩ་ནས་ཡོད་མ་རེད་བསམ་བསམ་རམ་བྱས། བྱེ་རིལ་ཆོད་ཡ་ཅིག་ཡོད་མ་རེད་བ། དེ་འདྲ་བྱས་པ་ཡིན་ན་ཁོ་ལ་ཡིད་དུ་མི་འོང་བ་རྣམ་པ་ཅིག་ཏུ་མཐོང་བསྡད་ཀྱི་དེ་ཏོག་ཙམ་མར་ཆག་འགྲོ་ན་མགོ་གནོན་པ་ཅིག་ཡོང་གི་རེད། ཡང་ནས་ཡང་དུ་བསམ་བློ་བཏང་ནས་ཚེ་སྔ་མ་རྣམས་ཀྱིས་རང་ལ་བཀའ་དྲིན་ཆེ་བ་མ་ཟད་ཚེ་ད་རེས་ལ་ཡང་རྐྱེན་ཕྲ་མོ་གཅིག་ལ་བརྟེན་ནས་རང་གི་གཉེན་ལ་འགྱུར་འགྲོ་བའི་དེ་འདྲ་སྲིད་ཀྱི་རེད་བ། ཚེ་སྟོད་ཀྱི་དགྲ་ཚེ་སྨད་ཀྱི་ཚེ་སྨད་གཉེན་ལ་འགྱུར་བ་དེ་མང་པོ་ཡོད་རེད་བ་ང་ཚོ། ཟླ་ཉིན་ད་ཚེ་རེ་ཅིག་རེད་དེ་དགྲ་རེད་དེ་ཀུན་ལ་ད་ལོ་ད་ཚེ་རེ་ཟེར་ཀུན་ལ་གྲོགས་པོ་ཆགས་བསྡད་ཀྱི་ཡོད་པ་འཇིག་རྟེན་གྱི་ཁམས་ན་མང་པོ་ཅིག་མཐོང་ཡ་འདུག་བ། མང་པོ་མཐོང་ཡ་འདུག་བ། ཟླ་བ་སྔ་མ་དང་ཟླ་བ་ཕྱི་མ་གཉིས་པོ་དེ་ལས་ཟླ་བ་སྔ་མ་དགྲ་རེད་དེ་ཀྱི་དེ་ཚོ་ཟླ་བ་ཕྱི་མ་ལ་གཉེན་འགྱུར་འགྲོ་གི་དེ་འདྲ་མང་པོ་ཅིག་འདུག་བ། དེ་འདྲ་ཡིན་པ་ཡིན་ཙང་རྒྱུ་མ་གཉེན་ལ་འགྱུར་སོང་ན་ཁོ་ཡང་ཁོ་གི་སྡུག་བསྔལ་དེ་རང་གིས་ཁྱེར་གྱི་ཡིན་ནའི་ཁྱེར་ཐུབ་ཡ་དེ་འདྲ་ཅིག་བློ་ཅིག་ཤར་འདུག་ག་མ་རེད་པ། དེ་ཡིན་ཙང་ད་ལྟ་རང་དགྲ་རེད་ཟེར་ནས་མཐའ་གཅིག་ཏུ་བས་ཁོ་ལ་བས་སྡུག་པོ་ཅིག་བྱུང་བ་ལ་སོགས་པ་ཚོ་དགའ་ཚོར་བྱེད་དགོས་ཡ་དང་། ཁོ་གི་བདེ་བ་སྒྲུབ་མི་འདོད་པ་ལ་སོགས་པ་དང་དེ་འདྲ་བྱེད་དགོས་ཡ་མི་འདུག་གསུངས་སོ་རྣམས་ཀྱིས་དྲན་པ་ཡིན་ན་ནང་བཞིན་ཡིན་ཟེར་ན་ཏོག་ཙམ་ཅིག་མར་ཆག་འགྲོ་གི་རེད་པ། ད་གཉེན་དེ་ལ་སྨད་བྱས་ཏེ་གཉེན་དེ་ལ་ད་ལྟ་རང་གིས་བས་ན་ཁོ་གི་སྡུག་བསྔལ་དང་རང་གི་བདེ་བ་གཉིས་པོ་དེ་བརྗེ་གི་ཡིན་ནའི་བརྗེ་ཐུབ་ཡ་གི་དེ་འདྲ་ཅི་ཡ་དེ་ག་རེ་རེད་ཟེར་ན། ད་ལྟ་རང་ལ་ཕན་ཐོགས་ཕྲན་བུ་ཅིག་བྱས་པ་ལ་བརྟེན་ནས་ཚེ་འདི་ཡི་ཕན་ཐོགས་ཅིག་བྱས་པ་དེའི་རྒྱུ་མཚན་དུ་བྱས་བྱས་ནས་ནི་དེ་ལྟ་བུའི་བློ་ཅིག་སྐྱེས་པ་རེད་བ། དེའི་རྒྱུ་མཚན་དུ་བྱས་ནས་སྐྱེས་པ་ཡིན་ན་སྐྱེ་བ་སྔ་མ་རྣམས་ཀྱང་རང་ལ་དགྲ་མང་པོ་བྱས་ཚར། སྐྱེ་བ་སྔ་མ་དགྲ་མང་པོ་བྱས་ཚར་རེད། དེ་ནས་ག་རེ་ཟེར་དགོས་ཡིན་ན། ཟླ་བ་སྒྲོན་མའི་མདོ་ལས་བཤད་པ་ནང་བཞིན་བྱས་ནས། དེ་ནས་དེ་གསུངས་པ་རེད་བ། བདག་གིས་སྔོན་ཆད་ཁྱེད་རྣམས་མགོ་བོ་བཅད་ཟེར་ཡོད་རེད་བ། ང་རང་ཚོ་མགོ་བོ་བཅད་པ་ཡན་ཆད་ཡང་དེ་ནས་གྲངས་མེད་མང་པོ་ཅིག་བྱས་ཚར་བ། ད་ལྟ་ཡང་རང་གི་གཉེན་དེ་གས་རང་གི་མགོ་བོ་བཅད་པ་དང་རང་གི་ཤ་ཟ་བ་དང་ཁྲག་འཐུང་བ་དེ་འདྲའི་ལན་གྲངས་མང་པོའི་བར་དུ་བྱས་ཚར། རང་གིས་ཡང་ནི་ཁོ་གི་ཁྲག་འཐུང་བ་དང་ཤ་ཟ་བ་ལ་སོགས་པ་ལན་གྲངས་མང་པོའི་བར་དུ་བྱས་ཚར་བ། ད་ལྟ་གཉེན་ཡིན་ཟེར་ཏེ། ཕན་ཚུན་དགྲ་བྱས་བྱས་ནས་བས་གསོད་རེས་བྱས་པ་རྐྱང་རྐྱང་གིས་མང་པོ་བྱས་ཚར་ཡོད་རེད་པ། དེ་འདྲ་མང་པོ་བྱས་ནས་ནི་ལན་གྲངས་མང་པོ་ཡིས་བྱས་ཚར་རེད། ད་རེས་ཚེ་འདི་ལ་ནི་ཕན་ཐོགས་ཕྲན་བུ་ཅིག་བྱས་པ་ལ་དེ་ནི་རང་གི་གཉེན་དུ་བཟུང་དགོས་ཡ་ག་ཡེ་མི་འདུག་གསུངས་སོ། རང་བྱས་པ་ཡིན་ན་དེ་ནི་གཉེན་འཛིན་པའི་ཆགས་པའི་བློ་དེ་ཏོག་ཙམ་བཀག་འགྲོ་ནས་ནི་ཁོ་གཉིས་གཉིས་པོ་དེ་སྔར་མ་མྱོང་བ་དེ་རིན་ཐང་ཆེན་པོ་ཡོད་པ་དེ་རིན་ཐང་དེ་ཙམ་ཅིག་མེད་པ་བྱས་ནས་ཏོག་ཙམ་སྙོམས་པོ་འདྲ་མོ་ཅིག་ཆགས་འགྲོ་གི་རེད་པ། དེ་ནི་བག་མེད་སེམས་ཅན་དེ་ལ་ནི་རང་གི་བདག་པོ་ཁྱོན་ནས་མ་འཇོག་པ་བྱས་ནས་བྱུང་ནའི་འདྲ་མ་བྱུང་ནའི་འདྲ་ཡ་མ་བྱས་བྱོས་རོགས་དེ་ཡང་མ་རེད་པ། བག་མེད་སེམས་ཅན་དེ་ཡང་བདག་གིས་ཐོག་མ་མེད་པ་ནས་དགྲ་ཡང་མང་པོ་ཅིག་བར་དུ་བྱས་ཚར་རེད། ཐོག་མ་མེད་པ་ནས་གཉེན་མང་པོ་ཅིག་བར་དུ་བྱས་ཚར་རེད། ད་ལྟ་དགྲ་དེ་རང་གི་དེ་དགྲ་མཐོང་བ་ནང་བཞིན་བྱས་ནས་བག་མེད་སེམས་ཅན་དེ་དེ་དང་དེ་ཞེས་བྱ་བ་གི་དགྲ་ཚེ་རབས་མང་པོ་ཡི་བར་དུ་བྱས་ཚར་རེད། ཨ་ནི་ད་ལྟ་གཉེན་དེ་དང་འདྲ་བ་བྱས་ན་རང་ལ་ཕན་ཐོགས་ཡང་མང་པོ་ཅིག་བྱས་ཚར་རེད། དེ་ཡིན་ཙང་འབྲེལ་བ་མེད་པ་མ་རེད། དེ་ཡིན་ཙང་རང་ལ་འབྲེལ་བ་ཆེན་པོ་ཞེ་དྲག་ཡོད་པ། ཕན་ཐོགས་ནའི་ཐོགས་མྱོང་། གནོད་བྱས་ནའི་བྱས་མྱོང་། ཁོ་ཚོ་བསམ་པ་དེ་གཅིག་པ་གཅིག་རྐྱང་ཡིན་བསམ་བསམ་འདྲ་མོ་ཅིག་དྲན་པ་ཡིན་ན་དེ་ནས་རང་ལ་ལྟོས་ནས་མཉམ་པ་ཟེར་མཁན་དེ་རེད། རང་ལ་ལྟོས་ནས་སེམས་མཉམ་པ་ཟེར། གཞན་ལ་ལྟོས་ནས་སེམས་སྙོམས་པ་ཟེར་མཁན་དེ་ནི་ད་ལྟ་དེ་གསུམ་པོ་དེ་ཡིན་ན་དགྲ་གཉེན་བར་མ་གསུམ་པོ་དེ་ཡིན་ན་ཤིན་ཏུ་ཉམ་ཐག་པ། འཁོར་བའི་སྡུག་བསྔལ་མྱངས་དང་མྱོང་བཞིན་པ། ངན་སོང་གི་སྡུག་བསྔལ་ནི་མ་མྱོང་ཁ་ལ་ཁ་ཡིན་པ། ཨ་ནི་ལས་ཀྱི་རང་དབང་མེད་པ་བྱས་ནས་འཁོར་བའི་སྡུག་བསྔལ་འཁོར་བ་ནང་འཁོར་བསྡད་མཁན། མ་རིག་པའི་གཏི་མུག་གི་དབང་གིས་ནི་མིག་ལོང་བ་ཆགས་བསྡད་མཁན། དེ་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དབུལ་པོ་ཆགས་བསྡད་མཁན། དེ་འདྲ་ཅིག་རེད། ཤིན་ཏུ་དབུལ་པོ་ཡིན་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དབུལ་པོ་དེང་སང་འཕགས་པའི་ནང་གི་དབུལ་པོ་ཆགས་བསྡད་རེད་བ། འཇིག་རྟེན་ཐ་སྙད་ལ་དབུལ་པོ་མིན་པ་ཡིན་ནའི་དེང་སང་འཕགས་པའི་ནང་གི་དབུལ་པོ་རེད་བ། དེ་ཙང་རང་ལ་རེ་ལྟོས་ཆེ་བ་རྐྱང་རྐྱང་རེད། རང་ལ་རེ་ལྟོས་ཆེ་བ་རྐྱང་རྐྱང་ཡིན་པ་ཅིག་ལ་གཅིག་ལ་ནི་གཉེན་ཡིན་ཟེར་ནས་དགའ་པོ་བྱེད་དགོས་ཡ་ཅིག་དང་གཅིག་ལ་དགྲ་ཡིན་ཟེར་ནས་སྡུག་པོ་བྱེད་དགོས་ཡ་གལ་ཡོད་མ། ཁོ་ཚོ་གསུམ་པོ་དེ་ཉམ་ཐག་པ་ཡིན་པ་གཅིག་པ་གཅིག་རྐྱང་རེད་བསམ་སོང་། དཔེར་ན་སྤྲང་པོ་གསུམ་གྱིས་རང་ལ་ལྟོ་སློང་ག་ཡོང་པ་ཡིན་ན་སྤྲང་པོ་གཅིག་ཏོག་ཙམ་བཤད་མཁས་པ་བྱས་བྱས་ནས་ལྟོ་ཡག་ཅིག་སྟེར་ཡ་ཅིག་དང་སྤྲང་པོ་གཅིག་གིས་སྐད་ཆ་བཤད་མི་ཤེས་པ་བྱས་ནས་ཁོ་ལ་ལྟོ་སྡུག་པ་ཅིག་སྟེར་ནས་ཁོ་ལ་དགྲ་བལྟ་དགོས་ཡ་རྒྱུ་མཚན་ཡོད་མ་རེད་བ། ཁོ་ཚོ་གསུམ་པོ་དེ་ཡིན་ན་རང་ལ་ལྟོ་སློང་ག་ཡོང་པ་གཅིག་པ་རེད། དབུལ་པོ་ཡིན་པ་གཅིག་པ་རེད། ཟ་རྒྱུ་མེད་པ་དང་གོན་རྒྱུ་མེད་པ་དེ་ཡང་གཅིག་པ་གཅིག་རྐྱང་རེད། དེ་ལ་སྐད་ཆ་བཤད་ཡག་ཉེས་གཅིག་ལ་དེ་ནི་གཅིག་ལ་རིང་བ་བཟུང་དགོས་ཡ་གཅིག་དང་གཅིག་ལ་ཉེ་བ་བྱེད་དགོས་ཡ་གཅིག་རྩ་བ་ནས་ཡོད་མ་རེད་བ། ཁོ་ཚོ་གསུམ་པོ་དེ་ནི་ལྟོ་དེ་ནི་འདྲ་འདྲ་ཅིག་སྟེར་དགོས་ཀྱི་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་སེམས་ཅན་དེ་གསུམ་པོ་དགྲ་གཉེན་བར་མ་གསུམ་པོ་དེ་ཡང་དབུལ་པོ་ཡིན་པ་ཡང་གཅིག་པ། ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་མིག་ལོང་བ་ཡིན་པ་ཡང་གཅིག་པ། དགེ་བའི་བཤེས་གཉེན་དང་མ་འཕྲད་པ། སངས་རྒྱས་ཀྱི་བསྟན་པ་དང་མ་མཇལ་བ། ཆོས་ཉམས་སུ་བླང་མི་ཐུབ་པ། དེ་འདྲ་ཡིན་པ་ཡང་གཅིག་པ་ཡིན་པ་ཅིག་ལ་ཨ་ནི་དེ་ལ་གཅིག་ལ་དགྲ་རེད་ཟེར་ནས་ཕར་གཡུག་དགོས་ཡ་ཅིག་གཅིག་ལ་གཉེན་ཡིན་ཟེར་ནས་ཚུར་སྒྲུབ་དགོས་ཡ་ཁྱོན་ནས་ཡོད་མ་རེད་བསམ་ས་འདྲ་མི་དྲན་པ་ཡིན་ན། གཞན་ལ་ལྟོས་ནས་ཀྱང་དེ་ནས་མཉམ་པ་ཟེར་སེམས་མཉམ་པ། རང་ལ་ལྟོས་ནས་སེམས་མཉམ་པ། གཞན་ལ་ལྟོས་ནས་སེམས་མཉམ་པ། ཨ་ནི་དེ་བཞིན་གཤེགས་པའི་གཟིགས་ཚུལ་ལ་བརྟེན་ནས་སེམས་མཉམ་པ་རེད། དེ་བཞིན་གཤེགས་པ་དེ་ག་རེ་རེད་ཟེར་ན་དགྲ་གཉེན་ཁྱོན་ནས་མ་གཟིགས་པ་རེད་བ། སེམས་དགྲ་གཅེས་འཛིན་རང་གི་སེམས་རེད། ལྷན་སྐྱེས་རང་གི་དགྲ་རེད་དེ་ཁོ་གཉིས་གཉིས་པོ་དེ་ལ་གཅིག་པ་གཅིག་རྐྱང་ཅིག་གཟིགས་མ་གཏོགས་དེ་བཞིན་གཤེགས་པའི་གི་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་རིང་ཐུང་ཁྱོན་ནས་རྩ་བ་དེ་ཡོད་མ་རེད་བ། སྙིང་རྗེ་བྱས་པ་ཡིན་ན་ཚང་མ་ཐམས་ཅད་ལ་འདྲ་འདྲ་བྱེད། དེ་ནི་མ་བྱས་ན་ཚང་མ་ཐམས་ཅད་ལ་འདྲ་འདྲ་རེད་མ་གཏོགས་གཅིག་པ་གཅིག་ལ་སྙིང་རྗེ་བྱས་ནས་གཅིག་ལ་མ་བྱས་ཁྱོན་ནས་ཡོད་མ་རེད་བ། ད་དེ་བཞིན་གཤེགས་པ་གིས་ནི་དགྲ་དང་གཉེན་ཟེར་མཁན་དེ་མ་གཟིགས་པ་ཡིན་ཙང་དགྲ་དང་གཉེན་ཟེར་མཁན་དེ་མེད་དགོས་རེད་བ། མེད་དགོས། དགྲ་གཉེན་ཟེར་མཁན་དེ་དེ་ཡོད་ན་ནི་དེ་བཞིན་གཤེགས་པའི་གཟིགས་ངོ་ལ་ཡོད་དགོས་རེད། དེ་བཞིན་གཤེགས་པའི་གཟིགས་ངོ་ལ་མེད་ན་མེད་པས་ཁྱབ་ཀྱི་རེད་བ། དེ་ཡིན་ཙང་དགྲ་གཉེན་བར་མ་གསུམ་པོ་དེ་རང་གི་བློ་ཡི་སྒོ་ནས་ཕར་བཞག་པ་མ་གཏོགས་པ་དོན་ལ་དགྲ་གཉེན་བར་མ་གསུམ་པོ་དེ་མེད་པ་རེད། དགྲ་གཉེན་གཉིས་པོ་དེ་ཁྱོན་རྩ་བ་ནས་མེད་པ་དེ་རེད། དེ་མེད་པ་ཡིན་ཙང་རང་གི་བློ་འཁྲུལ་པའི་དབང་གིས་གཅིག་ལ་དགྲ་བཟུང་གཅིག་ལ་གཉེན་བཟུང་བ་དེ་རང་གིས་མ་བྱུང་རུང་མ་གཏོགས་ཕ་རོལ་པོ་ཡི་ངོས་ནས་དགྲ་ཡིན་པ་ཅིག་དང་གཉེན་ཡིན་པ་ཅིག་ཁྱོན་ནས་ཡོད་མ་རེད། ཡོད་ན་སངས་རྒྱས་གཟིགས་དགོས་ཀྱི་རེད། སངས་རྒྱས་མ་གཟིགས་ན་མེད་དགོས་ཀྱི་རེད། དེ་འདྲ་ཡི་སྒོ་ནས་བསམ་བློ་གཏོང་པ་ཡིན་ན་དེ་ནས་ཡང་ བློ་རིང་ཐུང་དེ་མར་ཅིག་འགག་འགྲོ་གི་རེད། དེ་ནས་དོན་དམ་ལ་ལྟོས་པའི་དོན་དམ་ལ་ལྟོས་པའི་དེ་ནས་སེམས་མཉམ་པར་འགྲོ་ཟེར་དེ་ཡིན་ན། དཔེར་ན་དགྲ་དང་གཉེན་ཟེར་དེ་ཕ་རོལ་དང་ཚུ་རོལ་དང་གཅིག་པ་རེད། ཆུ་ཕ་རོལ་ནས་ཆུ་ཚུ་རོལ་ནས་ད་ལྟའི་སྐོར་ལ་ཕ་ནང་དེ་ཕ་རོལ་ཟེར་དགོས་རེད་བ། ཆུ་ཕ་རོལ་ཟེར་དགོས། ད་ང་ཚོ་ཕར་འགྲོ་ནས་ཕར་ལྗོངས་སླེབས་དུས་སྐོར་ལ་ཡང་ཕ་ནང་ད་ལྟ་ཕ་རོལ་མི་ལྟ་ཡ་དེ་ཚུ་རོལ་རེད་ཚར་བ། ད་ལྟ་ཚུ་རོལ་ཡིན་ཟེར་མཁན་དེ་ཕ་རོལ་རེད་ཚར་བ། དེ་འདྲ་ཡིན་ཙང་རང་གི་བློ་གིས་ད་ལྟ་དགྲ་ཡིན་ཟེར་མཁན་དེ་ལ་རྒྱུ་མཚན་མང་པོ་ཅིག་བསམ་བློ་གཏོང་བྱས་ནས་གཉེན་གྱི་མཐར་ཐུག་པ་ཅིག་འཛིན་གྱི་ཡིན་ན་འཛིན་ཐུབ་ཡས་ཀྱི་ངེས་པར་དུ་ཡོང་གི་རེད། རང་གི་བློ་གིས་ད་ལྟ་དགྲ་བཟུང་བསྡད་མ་གཏོགས་ཁོ་ལ་བློ་ཡི་སྒོ་ནས་ནི་ཕར་བཅོས་བྱས་ནས་བཟོ་གི་ཡིན་ན་གཉེན་ཡིན་ན་ནི་གཉེན་མཐར་ཐུག་པ་ཅིག་ཕར་ཆགས་ཡས་ཀྱི་དེ་འདྲ་ཡོད་རེད། ཨ་ནི་ད་ལྟ་གཉེན་དེ་ཡང་རང་གི་བློ་ཡི་སྒོ་ནས་བློ་འཁྲུལ་པའི་དབང་གིས། དེ་ནས་གཉེན་མཐར་ཐུག་པ་རེད་བསམ་བསམ་བློ་གཏོང་བ་མ་གཏོགས་ཁོ་ལ་ནི་སྐྱེ་བ་སྔ་མ་ཚོ་ལ་རང་གི་དགྲ་བྱེད་ཡ་ལ་སོགས་པ་སོགས་རྒྱུ་མཚན་དེ་འདྲ་མང་པོ་ཅིག་བསམས་པ་ལ་བརྟེན་ནས་ཁོ་དགྲ་ཅིག་ལ་བལྟ་གི་ཡིན་ན་ཡང་བལྟ་ཐུབ་པ་ཅིག་རེད། དེ་ཙམ་གྱིས་མ་ཚད་པ་བྱས་ཀྱི་ནི་ཚེ་འདི་ཉིད་ལ་ཡང་དེ་ནས་ཁ་སང་ཟེར་ནང་བཞིན་སྡིག་པའི་གྲོགས་པོ་ཟེར་མཁན་དེ་མགོ་ལ་རྭ་ཅོ་ཡོད་པ་ཅིག་ཡོང་གི་མ་རེད། གཅེས་ཤིང་ཕངས་པའི་ཟས་ཀྱི་མཛོད་བསྟེན་ནས་ཟེར། བས་རང་ལ་རྩ་ཆེ་མདོག་ཁ་མོ་ཅིག་གཅེས་མདོག་ཁ་མོ་ཅིག་བྱས་ཀྱི་ནས་ནི་གོས་དང་ཟས་ལ་སོགས་པ་དེ་འདྲ་དེ་འདྲ་བསྟེན་ཀྱི་ནས་དེ་འདྲ་བསྟེན་ནས་ཅི་བྱེད་ཆོས་དང་འགལ་བར་བྱེད་པ་དེ་སྡིག་པའི་གྲོགས་པོ་ཡིན་གྱི་རེད་བ། ཟེར་རང་གི་གཉེན་གྱི་མཐར་ཐུག་པ་དེ་ཆོས་བྱེད་པ་ལ་བར་ཆད་བྱེད་དེ་གཉེན་དེ་སྡུག་ཡོད། གཉེན་དེ་བར་ཆད་ཆེ་ཡོད། དགྲ་དེ་ཆོས་བྱེད་པའི་གྲོགས་བྱེད་ཀྱི་རེད་མ་གཏོགས། དེ་ནས་དགྲ་བགེགས་བྱེད་ཀྱི་མ་རེད་བ། ཆོས་བྱེད་པའི་གྲོགས་བྱེད་ཀྱི་རེད་བ། ག་རེ་རེད་ཟེར་ན་དཔེར་ན་དགྲ་དེ་ཡིན་ན་རང་ཉིད་ཀྱིས་ཁོ་དགྲ་ཡིན་ཟེར་ནས་ཕར་གཡུག་པ་དེ་འདྲ་མ་བྱས་ཀྱི་རང་གི་བསམ་བློ་གྱི་གཏོང་ཚུལ་ལ་བརྟེན་ནས་ཁོ་ལ་དེ་ནས་བཟོད་པ་མང་པོ་ཅིག་འཕེན་འགྲོ་གི་རེད་བ། བཟོད་པ་མང་པོ་ཅིག་འཕེན་འགྲོ་དེ་ནི་བཟོད་པའི་ཞིང་དེ་ཡིན་ན་སྦྱིན་པའི་ཞིང་ལས་དཀོན་པ་ཡིན་ཟེར་ནས་ཡོད་རེད་བ། སྤྱིར་སྦྱིན་པའི་ཞིང་དང་བཟོད་པའི་ཞིང་དེ་བཟོད་པའི་ཞིང་དེ་དཀོན་པ་འདུག་དཀོན་པ་ཡོད་ཟེར་ནས་སྤྱོད་འཇུག་ཆེན་པོ་ནས་གསུངས་འདུག་ཨང་། སྤྱོད་འཇུག་ཆེན་པོ་ནས་གསུངས་ཡོད་རེད་བ། ཇི་ལྟར་ང་རང་ཚོ་དེ་བས་ངལ་བ་མང་བསྒྲུབས་པའི་ཁྱིམ་དུ་བསྟེན་ནས་འབྱུང་བ་ལྟར་ཟེར། ངལ་བ་བྱས་ནས་འགྲོ་ཁ་འགྲོ་མི་དགོས་པ་བྱས་ནས་རང་གི་ཁྱིམ་དུ་སྟན་ཁ་ཙམ་ཞིག་དོར་སོང་ན་ང་རང་ཚོ་དགའ་པོ་ཞེ་པོ་ཞིག་བྱེད་ཀྱི་རེད་བ། དེ་ཡིན་ཙང་ནི་བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་གི་གྲོགས་བྱེད་མཁན། སྤྱོད་པ་གོང་ནས་གོང་འཕེལ་དུ་ཡར་འཕེལ་རུ་བཅུག་མཁན་གྱི་རང་གི་དགྲ་དེ་རེད། དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་གོང་ནས་གོང་འཕེལ་དུ་འཕེལ་བ་རེད། དེ་ལ་ངེས་པར་དུ་ཡང་ནི་རང་གི་ཁྱིམ་དུ་གཏེར་འབྱུང་བ་ནང་བཞིན་བྱས་ནས་དགའ་པོ་བྱེད་དགོས་རེད། དགའ་ཡ་ཆེན་པོ་ཞེ་དྲག་བྱེད་དགོས་རེད། ཁོ་ལ་དམིགས་ནས་བཟོད་པ་རེ་རེ་བསྒྲུབས་ཏེ་ཁོ་ལ་སངས་རྒྱས་ཀྱི་གོ་འཕང་ལ་རྒྱུ་རེ་རེ་ཕྱིན་པ་རེད་བ། སངས་རྒྱས་ཀྱི་གོ་འཕང་ལ་རྒྱུ་རེ་རེ་ཕྱིན་པ་རེད། གོམ་པ་རེ་རེ་སྤོ་ཐུབ་པ་རེད་བ། དེ་ཡིན་ཙང་ནི་རྒྱལ་སྲས་ཞི་བ་ལྷ་གིས་ཐོག་མར་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཡིན་ན་ད་ལྟ་དགྲ་དེ་ལ་ངེས་པར་དུ་ཡང་ནི་ཆོས་ཀྱི་དགོངས་མཁན་དེ་དེ་ལ་གཏད་དགོས་འདུག་ཟེར་ནས། སྔ་མ་རྒྱལ་པོ་བྱམས་པའི་སྟོབས་ཟེར་མཁན་དེ་སྐྱེས་པའི་སྐོར་ལ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་བྱམས་པའི་སྟོབས་ཀྱིས་སྐྱེ་བ་ལེན་པ་དེ་ཡིན་ན་གནོད་སྦྱིན་ལྔ་གིས་མེ་ཤ་ཚ་པོ་དང་མེ་ཁྲག་ཚ་པོ་དེ་འདྲ་སློང་ཁ་ཡོང་ནས་ནི་སྐུ་གཟུགས་ནས་ཁྲག་བཙགས་ནས་གནོད་སྦྱིན་ལྔ་གིས་ནི་ཚིམ་པར་བྱས་ནས་གནོད་སྦྱིན་ལྔ་པོ་དེ་ལ་བྱིན་ནས་དེ་ཡི་ཁྲག་དེ་འཐུངས་ནས་ཚིམ་པར་བྱས་ནས། ཚིམ་པར་བྱས་ཙང་ནི་ཨ་ནི་རྒྱལ་པོ་བྱམས་པའི་སྟོབས་སྨོན་ལམ་རྒྱག་ནས་པ་རེད་བ། ད་ལྟ་ང་ལུས་ཀྱི་ཁྲག་གིས་གནོད་སྦྱིན་ལྔ་པོ་དེ་ཚིམ་པར་བྱས་པ་རེད། མ་འོངས་པ་ན་ལ་ང་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཐོག་མར་ཆོས་ཀྱི་བདུད་རྩི་དེ་དེ་ལྔ་པོ་དེ་ལ་ནི་བསྟེན་གྱི་ཡོད་པར་ཤོག་ཟེར་ནས་སྨོན་ལམ་རྒྱག་ནས་པ་རེད་བ། སྨོན་ལམ་རྒྱག་པ་ལ་བརྟེན་ནས་གནོད་སྦྱིན་ལྔ་པོ་དེ་དུས་རྟག་ཏུ་སྐྱེ་བ་ག་ཚོད་ལེན་པ་ཡིན་ནའི། དེ་ནས་དེ་ལྟ་བུ་རྒྱལ་པོ་བྱམས་པའི་སྟོབས་ཀྱི་སྐྱེ་བ་དེ་དང་མཉམ་དུ་བྱས་ནས་ཡོང་ནས་ཁོ་ལ་ཕན་ཐོགས་ཀྱི་ཡོད་དེ་འདྲ་བྱུང་། མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་ཐོབ་དུས་ཁོ་ལ་ཐོག་མ་ཉིད་བདུད་རྩི་གི་གོ་འཕང་ཐོབ་མཁན་གྱི་ཀ་ཤི་ཀོའུ་ཌི་ནྱ་ལ་སོགས་པ་ལྔ་པོ་དེ། གནོད་སྦྱིན་ལྔ་པོ་དེ་རེད་བ། དེ་བཞིན་གཤེགས་པ་དེ་བཞིན་གཤེགས་པའི་སྐུ་ལ་ཁྲག་ཚ་པོ་བཙགས་བྱས་ནས་སྟེར་ཡས་དེ་དེ་ལྔ་པོ་དེ་རེད་བ། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བའི། བདེ་བའི་འབྱུང་གནས་དེ་ལ་ཕྱག་འཚལ་ལོ་ཟེར་དགོས་ཡས་དེ་དེ་ཡིན་པ་རེད། ངོ་མ་བྱེད་ཀྱི་ཡིན་ན་རྒྱལ་པོ་བྱམས་པའི་སྟོབས་ཀྱིས་སྐུ་ལུས་ཀྱི་ཁྲག་འཐུངས་ནས་གནོད་པ་བྱེད་ག་འགྲོ་བ་རེད། གནོད་པ་བྱས་པའི་དེའི་འབྲས་བུ་དེ་སྡུག་བསྔལ་མ་ཡོང་བ་བྱས་ནས་བདེ་བ་སྟེར་བ་དེ་བྱང་ཆུབ་སེམས་དཔའི་གི་ཆོས་ཉིད་ཅིག་རེད། བྱང་ཆུབ་སེམས་དཔའི་གི་དེ་ནས་ཁོ་ཆོས་ཉིད་དེ་འདྲ་ཅིག་ཡོད་རེད། སོ་སོ་གནོད་པ་བྱེད་ག་ཡོང་མཁན་དེ་ལ་ཕར་གནོད་ལན་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། ཁོ་ཡི་ཕུགས་དང་། གནས་སྐབས་དང་ཕུགས་ཚང་མ་ཐམས་ཅད་བདེ་བ་ལ་བཀོད་ཐུབ་པ་ཅིག་དཔེར་ན་བྱང་ཆུབ་སེམས་དཔའ་ལ་ང་རང་ཚོ་བྱུང་ན་བཟང་འབྲེལ་བཞག་དགོས་ཟེར། གལ་སྲིད་མ་བྱུང་བ་ཡིན་ན་བཟང་འབྲེལ་བཞག་མ་ཐུབ་ན་ངན་འབྲེལ་བཞག་དགོས་ཟེར་གྱི་ཟེར་གྱི་འདུག་བ། དེ་ཟེར་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ལ་འབྲེལ་བ་ཅིག་བཞག་པ་ཡིན་ན་བྱང་ཆུབ་སེམས་དཔའ་དེའི་སྨོན་ལམ་བསམ་གྱིས་མི་ཁྱབ་པ་ཅིག་རྒྱག་བྱས་ནས་སྨོན་ལམ་དེ་འགྲུབ་གནང་དགོས་པ་རེད། བྱང་ཆུབ་སེམས་དཔའ་ཚོ་གིས་སྨོན་ལམ་རྒྱག་པ་དེ། བཟང་འབྲེལ་བཞག་ཐུབ་པ་ཡིན་ན་ཡག་ཤོས་དེ་རེད་པ། གལ་སྲིད་བཟང་འབྲེལ་བཞག་མ་ཐུབ་པ་ཡིན་ན་ངན་འབྲེལ་ཅིག་བཞག་ཐུབ་པ་ཡིན་ན་དེ་ཙམ་གྱིས་ཕན་ཡོན་ཡོང་གི་རེད། བཟང་འབྲེལ་ཡང་མ་བཞག་ངན་འབྲེལ་ཡང་མ་བཞག་འབྲེལ་བ་ཁྱོན་ནས་མེད་པ་ཡིན་ན་བྱང་ཆུབ་སེམས་དཔའི་སྨོན་ལམ་རྒྱག་ཡས་ཀྱི་ཁྱོན་ནས་གཞི་རྟེན་དང་མེད་པ་རེད་ད། བྱང་ཆུབ་སེམས་དཔའ་སྨོན་ལམ་རྒྱག་ཡས་གཞི་རྟེན་མེད་པ་རེད། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་སློང་བ་ལ་སོགས་པ་དང་སྡུག་པ་ཅིག་བྱས་པ་ཡིན་ན་ཁོ་ལ་ངན་འབྲེལ་ཅིག་བཞག་པ་ཡིན་ཙང་ཁོང་ཡང་དེ་ལ་བརྟེན་ནས་ལམ་སང་སྨོན་ལམ་ཅིག་རྒྱག་གནང་དགོས་རེད། སྨོན་ལམ་ཅིག་བརྒྱབ་པ་ཡིན་ཙང་མ་འོངས་པ་ན་བྱང་ཆུབ་སེམས་དཔའ་དེ་དང་འཕྲད་འགྲོ་ཡ། དེ་འདྲ་ཡོང་གི་ཡིན་པ་རེད། དེ་ཙང་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བའི། བདེ་བའི་འབྱུང་གནས་དེ་ལ་ཕྱག་འཚལ་ལོ་ཟེར་དགོས་ཡ་དེ། གནོད་པ་བྱས་པ་ཡིན་ནའི་བདེ་བ་འབྱུང་ཐུབ་ཀྱི་རེད་ཟེར། ཨ་མ་ཞང་རིན་པོ་ཆེ། ཨ་མདོ་བླ་མ་ཞང་རིན་པོ་ཆེ་ཟེར་འདི་གུང་ཐང་འཇམ་དཔལ་གྱི་སློབ་མ་རེད་པ། ཁོང་ནི་ལུང་པ།